རྣམ་པ་ཚོ་སྐུ་ཁམས་བཟང་། བཙན་བྱོལ་བོད་མིའི་གི་ཅིག་མང་གཙོ་འཕྲོད་བསྟེན་གྱི་ཤེས་བྱ་འདི་གོ་རྟོགས་གོང་འཕེལ་ཡོང་ཡའི་ཆེད་དང་། ད་ག་ནང་བཞིན་གྱི་ད་སྤྱི་ཡོངས་ནས་ང་རང་ཚོ་ཅིག་གི་འཕྲོད་བསྟེན་གྱི་གནས་སྟངས་འདི་ཡར་རྒྱས་ཡོང་ཡའི་ཆེད་དུ། བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་དང་། ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་གཉིས་ཟུང་འབྲེལ་གྱི་ཐོག་ནས་ཅིག་ན་ཚ་འདྲ་མིན་སྐོར་ལ་ཡ་བགྲོ་གླེང་གི་ལས་རིམ་རེ་རེ་ཡ་ཟླ་བ་གཅིག་ལ་ཡ་རེ་རེ་འདུག་བྱས་རྒྱང་སྲིང་ཞུ་བསྡད་ཀྱི་ཡོད་རེད། ཐེངས་འདིའི་གི་གླེང་མོལ་ལས་རིམ་ནང་ལ་ཡ་བོད་ཀྱི་སྨན་རྩིས་ཁང་གི་སྨན་པ་སྨན་རམས་པ་བསོད་ནམས་ངག་དབང་སྦྱིན་པ་ལགས་དང་། ད་ག་ནང་བཞིན་ཝཱ་ཎ་བོད་ཀྱི་གཙུག་ལག་སློབ་གཉེར་ཁང་ནས་སློབ་སྟོན་སྨན་པ་སྨན་རམས་པ་སྐྱིད་ལུས་ལགས་གཉིས་མཉམ་དུ་ལ་ཡ་སྨྱོ་བྱེད་ཀྱི་ནད་ཟེར་ཡ་འདི་ཅིག་ད་གསོ་བ་རིག་པའི་ཐོག་ནས་ཅིག་ངོས་འཛིན་ག་རེ་གནང་གི་ཡོད་མེད་དང་། འདི་ལ་ཡ་ད་ཅིག་སྔོན་འགོག་བཅོས་ཐབས་ག་རེ་ཡོད་མེད་དེ་ཚོའི་ཐོག་ལ་ཡ་ད་ནས་འདུག་བྱས་བགྲོ་གླེང་ཞུ་ཡ་ཡིན། ཐོག་མ་དེ་ལ་ཡ་རྣམ་པ་གཉིས་ལ་འཚམས་འདྲི་ཞུས་པ་དང་སྦྲགས་བྱས། དང་པོ་དེ་ལ་ཡ་སྨན་རམས་པ་བསོད་ནམས་ངག་དབང་སྦྱིན་པ་ལགས་འདི་བཀའ་འདྲི་ཞུ་ཡིན། ད་ང་ཚོ་བོད་ཀྱི་གསོ་བ་རིག་པའི་ཐོག་ནས་སྨྱོ་བྱེད་ཀྱི་ནད་ཟེར་ཡ་འདི་ཅིག་ག་འདྲ་ཅིག་ལ་ཡ་ངོས་འཛིན་བྱེད་དགོས་རེད། དེ་དང་མཉམ་དུ་ལ་ཡ་ད་འདི་ནད་འདི་སློང་བར་བྱེད་མཁན་གྱི་ད་རྒྱུ་རྐྱེན་གཙོ་བོ་འདྲ་བོ་འདི་ག་རེ་ཆགས་བསྡད་ཡོད་རེད། གསོ་བ་རིག་པའི་ཐོག་ནས་གསུང་ཡ་དེ། དེ་གསུངས་བསྡད་ཡོད་རེད། སྨྱོ་བྱེད་ཅེས་བྱ་ལུས་དང་ནི། སེམས་ཀྱི་རྨི་ལམ་ལོག་པར་ཞུགས་པས་སྨྱོ་བར་གྱུར་པ་ཡིན། ད་ག་རང་རེད། ད་ཚིག་གསུམ་དེ་ན་ག་རེ་གསུང་དགོས་ཟེར་ན། གཙོ་ཆེ་ཤོས་དེ། སེམས་དང་འབྲེལ་བ་ཡོད་པའི་ནད་ཞིག་བཤད། སེམས་དང་འབྲེལ་བ་ཡོད་པའི་ནད་ཡིན་པ་གང་ཞིག་ལ་ད་ལྟ་སྙིང་དང་འབྲེལ་བ་གཙོ་བོ་ཞིག་དེ་རེད། ད་ལྟ་སྨྱོ་བྱེད་ནད་དེ་བཤད་ཡོང་དུས་ད་ལྟ་སྙིང་དང་འབྲེལ་བ་མེད་པའི་ཐོག་ནས་བཤད་ཐུབ་ཡ་ཡོད་མ་རེད། དེ་བྱེད་དུས་ད་སེམས་དང་འབྲེལ་ཡོང་དུས་ད་ང་ཚོ་གསོ་བ་རིག་པའི་ཐོག་ནས་སྲོག་འཛིན་རླུང་རང་ལ་བསམ་བློ་བཏང་ས་དེ་རེད། སྲོག་འཛིན་རླུང་འཁྲུགས། སྲོག་འཛིན་རླུང་འཁྲུགས་པ་ལ་བརྟེན་ནས་དེ་ནས་སེམས་དང་ངོ་བོ་དབྱེར་མེད་དུ་འདྲེས་པའི་སྲོག་འཛིན་རླུང་ཟེར་དེ་འཁྲུགས་ཡོང་དུས། དེ་འཁྲུགས་ནས་དེ་འཁྲུགས་པ་ལ་བརྟེན་ནས་ཨ་ནི་དེའི་འཁོར་དུ་གྱུར་པའི་དེ་ནས་དེའི་རྐྱེན་བྱས་ནས་དེ་ནས་སྐད་ཆ་ཁྱད་མཚར་དེ་འདྲ་བཤད་ཡ། ད་ཀུན་སྤྱོད་དང་འབྲེལ་བ་ཏན་ཏན་སྟོན་གྱི་རེད། དེ་ནས་ད་ང་ཚོས་དབང་པོ་ལྔ་ཟེར་ཡ་ཅིག་རེད་བ། མིག་གིས་འདྲ་མི་འདྲ་མཐོང་བསྡད་ཡ། ཨ་ནི་ཁ་ཡིས་སྐད་ཆ་བཤད་ཡོང་དུས་འདྲ་མི་འདྲ་བཤད་ཡོང་ཡ། དེ་ནས་རོ་ཅིག་མྱོང་བ་ཡིན་ན་རོ་སྐྱུར་མོ་ཡིན་པ་ན་ཁོ་ལ་ཡང་རོ་གཞན་པ་དེ་ཡོང་བསྡད་མཁན། ཨ་ནི་ཨམ་ཅོག་ལ་ཆ་བཞག་ན་ཨམ་ཅོག་ཐོས་ཡ་དེ་ཡང་ཅིག་ཁྱད་མཚར་དེ་འདྲ་ཐོས་ཡོང་གི་འདུག་དེ་འདྲའི་གི་ཀུན་སྤྱོད་འགྱུར་འགྲོ་ཡ་ཞིག་རེད་བ། འོ་དེ་འདྲའི་གི་ནད་ཅིག་ལ་ཨ་ནི་སྨྱོ་བྱེད་ནད་ཟེར་དེ་གསུངས། ཡང་དེ་སེམས་ནད་ལ་ནི་ཡང་དེ་ལེགས་མ་རེད། སེམས་ནད་དེ་ཏོག་ཙམ་ལོགས་ཀ་རེད། སེམས་ནད་དེ་ཀུན་སྤྱོད་དེ་ཤུགས་ཆེན་པོ་ཤེས་ཀྱི་མ་རེད། ད་ལྟ་ངས་ཅིག་ཞུས་སོང་ཨ། ཀུན་སྤྱོད་མང་པོ་ཅིག་འདྲ་མི་འདྲ། ཨམ་ཅོག་ག་ས་མིག་གི་དབང་པོ། སྣ་ཡི་དབང་པོ། རྣ་ཡི་དབང་པོ། ལྕེ་ཡི་དབང་པོ། ལུས་ཀྱི་དབང་པོ་ཟེར་དེ་ཆ་ཚང་ལུས་ཀྱི་ཐོག་ནས་ཀུན་སྤྱོད་ཀྱི་ཐོག་ནས་ཀུན་སྤྱོད་འདྲ་མི་འདྲ་བསྟན་བསྡད་ཡ་ཅིག་རེད་བ། འོ་དེ་ཚོ་གྲས་དེ། འདི་དང་འབྲེལ་བ་ཡོད་པའི་ནི་རྣམ་ཤེས་དེ་འཁྲུགས་ཡོང་དུས་ག་ལ་དེ་ལ་ནི་སྨྱོ་བྱེད། འོ་དེ་འདྲ་ཞིག་གསུངས་བསྡད་ཡོད་རེད། དེ་ནས་ད་ལྟ་ངེད་ཀྱིས་གོང་དུ་ཚིག་ཞུ་ཡས་དེ་ཡན་ལག་བརྒྱད་པའི་ཚིག་རེད་བ། དེ་འགྲེལ་བ་དེ་མར་འགྲེལ་བ་རྡ་སའི་ནང་ལ་མར་སྤྲད་ཡོང་དུས་ག་ལ་སྨྱོ་བྱེད་ཅེས་བྱ་བ་ནི། ཨ་ནི་གང་ལུས་དང་སེམས་ཀྱི་ནད་ལམ་ལོག་པ་གསུངས་འདུག་བ། དཔེར་ན་ཆ་བཞག་ན་ལུས་དང་འབྲེལ་བའི་ཨ་ནི་ཅིག་དཀའ་ངལ་མང་པོ་ཞིག་འཕྲད། ཡང་ཅིག་མིན་ན་སེམས་དང་འབྲེལ་བའི་དཀའ་ངལ་མང་པོ་ཞིག་འཕྲད། དེ་གཉིས་དཀའ་ངལ་འཕྲད་པ་ལ་བརྟེན་ནས་དེ་ནས་སེམས་ཀྱི་ནད་ལམ་ལོག་པ་རུ་ལབ་དུས། ག་ཞུ་དགོས་རེད། ད་དེ་བསམ་བློ་བཏང་ཕྱོགས་དང་། ད་མི་དེ་གི་བསམ་བློ་བཏང་ཕྱོགས་བྱས་ར་འདི་ལ་འགྱུར་བ་ཤུགས་ཆེན་པོ་ཞིག་ཕྱིན། ཕྱིན་ནས་ད་དེ་འབྲེལ་བ་ཤུགས་ཆེན་པོ་དེ་སྲོག་འཛིན་རླུང་དང་འབྲེལ་བ་ཆགས་དགོས། སྲོག་འཛིན་རླུང་དེ་གཟུགས་པོ་ནང་ལ་ཕར་ཚུར་རྒྱུ་ས་རྒྱུ་ལམ་ཟེར་དེ་འོ་དེ་འདྲ་ཞིག་ལ་འགྲེལ་བཤད་རྒྱག་ཡོད་རེད། དེ་རྒྱུ་ལམ་དེ་འཁྲུགས། ཨ་ནི་མ་དག་པ་ཉིད་དུ་སྨྱོ་བར་གྱུར་པ་དེ་ལ་ནི་ཨ་ནི་སྨྱོ་ཞིང་བརྒྱལ་བ་ཞེས་བྱའོ། འདི་འགྲེལ་བཤད་བརྒྱབ་འདུག་ད་མ་དག་པ་གསུངས་དུས་ད་དེ་དངོས་གནས་དེང་སང་སྤྱི་ཚོགས་དང་འབྲེལ་བ་ཤུགས་ཆེན་པོ་རེད། སོ་སོའི་བསམ་བློའི་ངོས་ནས་བརྟག་དཔྱད་མ་བྱས་པ་བྱས། སོ་སོའི་བསམ་བློའི་ངོས་ནས་སེམས་པའི་ངོས་ནས་ཅིག་ག་ཅེ་བ་ད་ཞིབ་འཇུག་ཡིན་དང་མིན་དང་ལེགས་ཉེས་བླང་དོར་འབྱེད་པའི་བློ་ལེགས་ར། དེ་འདྲའི་གི་ཨ་ནི་མ་དག་པ་ཉིད་དུ་བརྟག་དཔྱད་མ་བྱས། དེ་ལ་བརྟེན་ནས་ཨ་ནི་སེམས་འཁྲུག་འགྲོ་ཡ་གི་ན་ཚ་དེ་དེའི་གི་སྟོན་ཡ་དེ་ཨ་ནི་ཀུན་སྤྱོད་དང་སྐད་ཆ་བཤད་སྟངས་དང་མིག་གིས་མཐོང་ཡ་འདྲ་མི་འདྲ་མཐོང་བསྡད་ཅིག་ཡོད་རེད་བ། འོ་དེ་ལ་ཨ་ནི་དེ་རེད། ད་ལྟ་སྨྱོ་བྱེད་ནད་ང་ཚོས་གསོ་བ་རིག་པའི་ནང་གསུངས་བསྡད་དེ་འོ་ད་རང་རེད། རྒྱུ་རྐྱེན་དེ་ང་ཚོས་རྒྱུད་ནས་གསུངས་པར་ཆ་བཞག་པ་ཡིན་ན་རྒྱུ་རྐྱེན་སྙིང་སྟོབས་ཞན་པ་གསུང་དགོས་རེད། དང་པོ་དེ། ད་དེ་ངས་གསལ་ཁ་གཏོད་དགོས་ཡ་ཅིག་ལ་རྒྱུ་རྐྱེན་སྙིང་སྟོབས་ཞན་པ་ཟེར་དེ་ངས་ད་གིན་གོང་དུ་ཞུས་སོང་བ་དེ་སྨྱོ་བྱེད་ནད་དེ་འགྲེལ་བཤད་རྒྱག་ཡོང་དུས་ལ་སྙིང་དང་འབྲེལ་བ་དཔེ་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། སྙིང་དང་མ་འབྲེལ་བའི་ཐོག་ནས་འགྲེལ་བཤད་རྒྱབ་ཐུབ་ཀྱི་མ་རེད། ད་དེ་སྙིང་སྟོབས་ཞན་པ་ཟེར་དེ་ སྙིང་སྟོབས་ཞན་པ་ཟེར་ཡ་དེ་ངས་འགྲེལ་པ་མང་པོ་ཅིག་ནས་བལྟས་པ་ཡིན་ཏེ། བྱས་ཙང་ད་སྙིང་སྟོབས་ཞན་པ་སྙིང་སྟོབས་ཞན་པ་ཙམ་ཞིག་བྲིས་པ་མ་གཏོགས་སྟོབས་དེ་ག་འདྲས་ཅིག་ལ་བཞག་གི་རེད། འདི་གསལ་ཁ་ཅིག་མི་འདུག་མེད་དུས་ད་ང་རང་གི་བསམ་པ་ལ་ད་ད་གིན་ཞུས་པ་ནང་བཞིན་རེད། སྙིང་སྟོབས་ཞན་པ་ལབ་དུས་ཡག་ག་དང་སྡུག་ག་དང་ལས་ཀ་བྱེད་ཡ་ག་རེ་ཤག་རེད་མི་འདུག་སོ་སོའི་ངོས་ནས་ཅིག་ཀུན་སྤྱོད་བསྟེན་སྟངས་སྐད་ཆ་བཤད་སྟངས་བསམ་བློ་འཁྱེར་སོ་དེ་ལ་ཞིབ་འཇུག་བྱེད་ཡ་གི་བསམ་བློའི་ནུས་པ་ཅིག་ཡོད་རེད་པ། དེ་འདྲ་ཅིག་ལ་སྟོབས་ཟེར་གྱི་ཡོད་ས་རེད། དེའི་གི་ནུས་པ་དེ་ཏག་ཏག་འགྲོ་མ་ཐུབ་པ་དེ་ལ་ནི་སྙིང་སྟོབས་ཞན་པ་འོ་དེ་གསུངས་བསྡད་འདུག་རྒྱུ་རྐྱེན་སྙིང་སྟོབས་ཞན་པ་བྱས། ཨ་ནི་མྱ་ངན་མང་པོ་བྱས་པ། དེ་གཉིས་པ་དེ་རེད། རྒྱུ་རྐྱེན་ད་མྱ་ངན་ད་ང་ཚོ་མྱ་ངན་མང་པོ་ཡོང་གི་རེད་པ། རྒྱུ་རྐྱེན་སྙིང་སྟོབས་ཞན་མྱ་ངན། ཨ་ནི་དེ་ནི་ཡིད་མི་བདེ་བ། ད་སེམས་པ་འཁྲུགས་ནས་སེམས་པ་འཁྲུགས་བསྡད་པ་དེ་གཅིག་བྱས། ཨ་ནི་སེམས་ལས་བྱེད་པ། ད་སེམས་ལས་ཟེར་དུས་ད་དེང་སང་ལས་ཀ་དང་འབྲེལ་ཡོང་དུས་ལ་དེ་ཡི་ནི་ཤུགས་རྐྱེན་མང་པོ་ཞིག་གནོན་ཤུགས་མང་པོ་ཞིག་སྤྲད་ཡོང་དུས་ལ་རང་བཞིན་གྱི་སེམས་ལ་གནོན་ཤུགས་ཤུགས་ཆེན་པོ་ཞིག་སྤྲད་ཀྱི་ཡོད་རེད་པ། ད་དེ་སེམས་ལས་ཁོངས་གཏོགས་ནང་འགྲོ་དགོས་འདུག་དེ་ནས་ཟས་སྤྱོད་མི་འཕྲོད་པ། ད་ཁ་ལག་ཟ་སྟངས་འགྲིག་མ་འགྲིག་པ་བྱས། དེ་ནས་སྤྱོད་ལམ་གྱི་ཐོག་ནས་འགྲིག་མ་འགྲིག་བྱས། དེ་ནས་ད་ག་ནང་བཞིན་དོན། ད་དོན་ཟེར་དེ་ད་ག་འདྲ་ཡིན་ན་དོན་གྱི་ཅིག་གནོད་བསྡད་པ་དེ་ལ་བརྟེན་ནས་ཡང་ཅིག་མྱོས་བྱེད་ཀྱི་ནད་དེ་ཡོང་གི་ཡོད་འདི་གསུངས་ཤག་ད་ལྟ་རྒྱུད་བཞི་ནང་ལ་འོ་དེ་གསུངས་ཡོད་རེད། ད་ཡན་ལག་བརྒྱད་པའི་ནང་གསུང་སྟངས་བྱས་པ་ན་ཡང་ནོར་དང་ཆུང་མ་སོགས་འབྲེལ་བས། ནོར་ཟེར་དུས་ད་རྒྱུ་ནོར་རེད་པ། སོ་སོ་རྒྱུ་ནོར་བརླག་སྟོར་ཤོར་བ་ཡིན་ན་རེད། ད་ག་རེ་ཡིན་ན་དེའི་རྐྱེན་བྱས་ནས་སེམས་པ་ལ་བརྡབ་གསིག་ཤུགས་ཆེན་པོ་ཐེབས་ཡ་ཅིག་ཡོད་རེད་པ། དེ་གཅིག་རེད། ཆུང་མ་ཟེར་དེ་སོ་སོའི་བཟའ་ཚང་། ད་བཟའ་ཚང་ཁ་བྲལ་བའམ་ཡང་ན་བཟའ་ཚང་དང་འབྲེལ་བའི་ནི་དཀའ་ངལ་མང་པོ་ཞིག་འཕྲད་པས་ན་འདི་གཅིག་གསུངས་བསྡད་འདུག་ནོར་དང་ཆུང་མ་སོགས་འབྲེལ་བས། དེ་ནས་བརྣག་དཀའ་བ་ལས་སེམས་གདུང་བས། བརྣག་ཟེར་དེ་འདི་གསུང་གི་འདུག་བརྣག་ཟེར་དེ་བཟོད་བསྲན་རེད་ཤག་དུས་པ་འགྲེལ་བཤད་རྒྱག་པས་ན། ད་གང་ལྟར་མི་གཅིག་གིས་ཁྱེད་རང་ལ་ཚིག་ངན་ཚིག་རྩུབ་དེ་འདྲ་བཤད་པ་ན་དེ་བརྣག་དཀའ་བ་ལབ་དུས་ནི་བཟོད་བསྲན་མ་ཐུབ་པ་བྱས། བཟོད་བསྲན་མ་ཐུབ་པ་བྱས་རོ། དེ་བཟོད་བསྲན་མ་ཐུབ། དེ་ལ་ཨ་ནི་གདོང་ལེན་དེ་བྱེད་མ་ཐུབ། ད་སོ་སོས་མཐུན་སྒྲིལ་བྱེད་སྐད་ཆ་བཤད་ནས་རེད། ད་གང་ལྟར་ཁོ་ལ་ཐབས་ཤེས་བྱེད་ཡོད་རེད་པ། ཐབས་ཤེས་དེ་བྱེད་མ་ཐུབ་ནི་གཏིང་ལ་ཉར་བསྡད་ཡ་བྱེད་པ་འོ་དེ་གསུངས་བསྡད་ཀྱི་འདུག་བརྣག་དཀའ་བ་ལས་སེམས་གདུང་བས། དེའི་རྐྱེན་བྱས་ནས་ཨ་ནི་སེམས་ལ་གདུང་སེམས་ད་སེམས་ལ་དཀའ་ངལ་འཕྲད་པ། བརྣག་དཀའ་བ་ལས་སེམས་གདུང་བས། དེ་ནས་དེའི་རྐྱེན་བྱས་ནས་ཨ་ནི་སྨྱོ་ཞིང་ཞུམ་ལ་ཡང་ཡང་བརྒྱལ། དེའི་རྐྱེན་བྱས་ནས་ཨ་ནི་སེམས་པ་དེ་སྐྱོ་འགྲོ་གི་ཡོད་རེད། ཨ་ནི་ཞུམ་ཟེར་ན་ད་ཅིག་ལབ་མ་ཐུབ་པ་བྱས་དཔའ་ཞུམ་ཕྱིན་ཡ་བྱེད་པ་ད་འདི་རེད་ཤག་སྨྱོ་ཞིང་ཞུམ་ལ་ཡང་ཡང་བརྒྱལ་ཟེར་དུས་རིགས་གཅིག་ད་རླུང་དང་འབྲེལ་བ་ཤུགས་ཆེན་པོ་ཡོད་དུས་དེ་ནི་མར་བརྒྱལ་འགྲོ་གི་འདུག་མར་རིལ་འགྲོ་ཡ་དང་དེ་ནི་ཁ་ཤས་ཡོད་རེད། དེ་ནི་ངས་མཐོང་མྱོང་། དེ་ནི་མར་ལྦུ་བ་དཀར་པོ་དེ་འདྲ་ཐོན་ལག་པ་འདར་ཡོང་གི་འདུག་འོ་དེ་ཚོའི་རིགས་དེ་སོང་དེ་སྨྱོ་ཞིང་ཞུམ་ལ་ཡང་ཡང་བརྒྱལ། དེ་ནས་སྙིང་རྗེ་པོ་ཡོད་རེད། ཀྱི་ཧུད་ཀྱི་ཧུད་སྨྲེ་སྔགས་འདོན། ད་ཀྱི་ཧུད་ཀྱི་ཧུད་ལབ་ན་དེ་རེད། ད་མྱ་ངན་གྱི་ཚིག་རེད། ད་དེང་སང་ཆ་བཞག་ན་དབུགས་རིང་བཏང་ཡ་བྱེད་པ། ད་དཀའ་ངལ་འཕྲད་དུས་ཟེར་དབུགས་རིང་བཏང་ཡ་ལ་སོགས་འོ་དེ་འདྲའི་གི་ཨ་ནི་མང་པོ་ཞིག་དེ་བྱེད་ཀྱི་རེད། ཀྱི་ཧུད་ཀྱི་ཧུད་སྨྲེ་སྔགས་འདོན། ཨ་ནི་ག་རེ་ཀྱི་ཧུད་ཀྱི་ཧུད་སྨྲེ་སྔགས་འདོན། འོ་དེ་འདྲའི་གི་རྐྱེན་བྱས་ཏེ་དེ་ནས་ཐ་མ་དེ་ལ་ཡིད་གདུང་བས་ནི་སེམས་ཁོང་འཛུལ། ད་དེ་འདྲའི་གི་རྐྱེན་མང་པོ་བྱས་ན་ནི་སེམས་པ་ལ་དཀའ་ངལ་ཞིག་འཕྲད་འདུག་འགྲོ། དེ་ནས་མི་དེ་གདེང་ཚོད་བརླག་བྱས། གདེང་ཚོད་བརླག་ནས་སེམས་ཁོང་དུ་འཛུལ་འགྲོ་གི་རེད། སེམས་ཁོང་འཛུལ། འོ་དེ་འདྲའི་ཅིག་ལ་ནི་དེ་ཚོ་བྲིས་ཏེ་ནི་སྨྱོ་བྱེད་ཀྱི་རྒྱུ་རྐྱེན་ཡིན། འོ་དེ་འདྲ་ཞིག་གསུངས་འདུག་ད་ལྟ་ང་ཚོ་སྤྱི་ཚོགས་དང་འབྲེལ་བ་ཤུགས་ཆེན་པོ་ཡོད་རེད་བ། འོ་དེ་འདྲ་ཞིག་ཞུས་ན་བསམ་སོང་། དེ་ནས་སྨན་རམས་པ་སྐྱིད་ལུས་ལགས། ད་སྨྱོ་བྱེད་ཀྱི་ནད་ཟེར་ཡ་འདི་ད་ད་ལྟ་གོང་དུ་ངོ་སྤྲོད་གནང་འདི་ལ་རྒྱུ་རྐྱེན་དང་དུ་ཞིག་གསུངས་གནང་རེད། ད་འདི་ལ་ཅིག་ནད་འདི་ལ་ཡང་དབྱེ་བ་དེ་འདྲ་གང་ཡོད་རེད་པས། ད་དཔེར་ན་ཆ་བཞག་ན་མི་གང་ཟག་ཅིག་བྱེ་བྲག་པ་ཅིག་ལ་ཡ་ད་སྨྱོ་བྱེད་ཀྱི་ནད་འདི་ཡོད་པ་བྱས་ན་འདི་ལ་ཡང་ནད་རྟགས་དེ་འདྲ་ཅིག་ག་རེ་ག་རེ་མངོན་བསྡད་ཀྱི་ཡོད་རེད། ཨེམ་ཆི་ལགས་ད་ལྟ་གོང་གསུང་ཆོས་དེ་དངོས་གནས་ཕྲ་རྒྱས་ཞིག་གསུངས་གནང་སོང་། ད་རྡོག་རྡོག་ཞུས་པ་ཡིན་ན། སྲོག་རླུང་གི་རྒྱུ་བ་ཞན་དུ་ཕྱིན་ཡོད་རེད་བ། ད་དེ་ཡི་རྒྱུན་ལྡན་ནས་སྤྱོད་པ་ཞན་དུ་བྱས། ལུས་དང་ངག་སྤྱོད་པ་དེ་གོ་རྒྱུན་ལྡན་དེ་ལས་ལྡོག་ནས་ཞན་ཞིག་ཐོན་གྱི་རེད་བ། ད་དེ་ལ་རྟགས་འདྲ་མི་འདྲ་ཡོད་རེད་བ། གཞུང་ནང་ལོགས་ནས་ད་ང་ཚོའི་རྒྱུད་བཞིའི་གི་གཞུང་ནང་ལོགས་ལ་དཔེ་སྡོམ་ཆེན་པོ་ཞིག་གསུངས་བཞག་ཡོད་རེད། དབྱེ་བ་བདུན་ཞིག་གསུངས་བཞག་ཡོད་རེད་བ། རླུང་དང་མཁྲིས་པ་བད་ཀན་འདུས་པ་བྱས། དེ་ནས་ཡིད་གདུང་ཐུགས་གདོན། ཡིད་གདུང་ཐུགས་གདོན་རྣམ་པ་བདུན་དུ་བཤད་ཟེར་ནས་གསུངས་བཞག་འདུག་འདུག་བཤད། ད་འདིའི་ནང་ལོགས་ནས་སྤྱིར་བཏང་དེ་རེད། རླུང་གི་ད་ལྟ་ཨེམ་ཆི་ལགས་ཀྱིས་རྒྱུ་དང་རྐྱེན་ཚང་མ་གསུངས་བཞག་ད་དེ་ནས་ཅིག་རླུང་གི་རྟགས་ཚང་མ་སྟོན་དགོས། རླུང་གི་སྟོན་དུས་ནས་རྒྱུན་ལྡན་གྱི་དེ་ནས་རྣམ་པ་འགྱུར་ནས་གཟུགས་པོ་སྐམ་འགྲོ་ཡག་ཁ་ནས་ལྦུ་བ་ཐོན་ཡག་རེད་བ། ཨ་ནི་དེ་ཅིག་ས་ཆ་ཅིག་ལ་གནས་མ་ཚུགས་ག་ས་ག་ལ་འགྲོ་ཡག་ཚ་གི་ཚི་གི་བྱེད་ཡག་རེད་བ། ཨ་ནི་ཅིག་ངུ་ཙིག་ཙིག་བྱེད་ཡག་ད་ཁ་ཤས་རླུང་གི་རྟགས་ཁ་ཤས་དེ་ཁ་ཤས་ཤིག་ད་གཞུང་ལ་མ་གསལ་བ་དང་ཡན་ལག་བརྒྱད་པ་ཡང་ས་ཕྱོགས་ཀྱི་འདར་སིལ་རྒྱག་ཡག་ཨ་ནི་ཅིག་གི་ཡང་ག་རེ་ཟེར་བ་མཚན་ལ་གཉིད་མ་ཁུག་ཨ་ནི་མིག་སྤྲིན་དམར་པོ་ཆགས་ནས། ད་དམིགས་བསལ་དུ་སྨན་པས་བརྟག་དཔྱད་བྱེད་པའི་སྐབས་དེ་ལ་ཁ་ལག་དེ་ཁོ་ཟས་ཚར་བའི་རྗེས་ལ་ཕལ་ཆེར་ཁ་ལག་ཟས་པའི་རྗེས་སྐར་མ་40་དང་རྗེས་ལ་ཕལ་ཆེར་ན་ཚ་དེ་རྒྱུན་ལྡན་མ་ན་གི་ཟེར་བ། དེ་ན་ཁ་ཟས་ཞུ་ནས་དྭངས་ཟེར་དེ་ན་གསུངས་བཞག་འདུག་བ། ཨ་ནི་ད་ནམ་རྒྱུན་ནས་དེ་འདྲ་རེད། ཨེམ་ཆི་ལགས་ད་ལྟ་གསུངས་ནང་བཞིན། ཟས་སྤྱོད་གཉིས་ཀྱི། ཡང་ཁ་ཤས་ཅིག་གིས་ཁ་ལག་ཅི་ཡང་མ་ཟས་བྱས་ཡང་ཆང་འཐུང་ཡང་ན་དཔེ་བཏུང་དྲགས་གཞན་དག་ཁ་མ་ཟས་ན་དེའི་རྐྱེན་གྱིས་ཡང་རླུང་འཕར་ནས་རེད་བ། ཡང་ཁོ་རྣམ་པ་གཞན་ཞིག་ཏུ་སྟོན་ཡོང་རེད་བ། འདུག་ཞེས་རླུང་རྟགས་དེ་འདྲ་ཞིག་འདུག་ད་དེ་ནས་ཕྱིན་མཁྲིས་པ། མཁྲིས་པའི་རྟགས་དེ་རང་བཞིན་དེ་ཚ་བའི་རང་བཞིན་སྟོན་ཡོང་རེད་བ། ད་དེ་ང་རྒྱལ་བྱས་ནས་ད་ནི་གདོང་པ་སྣུམ་པོ་ཅིག་གཟུགས་པོ་ལ་ཞག་རྩི་མང་པོ་ཐོན་ངེས། ཨ་ནི་ཅིག་སོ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 ་ལ་ཞུགས་མཁན་གཞན་དག་ལ་ཁོང་ཁྲོ་སྟོན་མཁན། བདེ་ཞིང་སྲིད་འདོད་ལ་འདུག་བ། ཨ་ནི་ག་དུས་ཡིན་ནའི་ནང་ལོགས་ལ་དྲོད་དུས་ཟེར་ནས་སོ་སོར་སྡོད་ཡག་དེ་མང་ཆེ་གྲང་མོ་བཏུང་སྙིང་བྲོ་ཡག་དང་གྲང་མོ་ཟ་སྙིང་བྲོ་ཡག་དང་ནས་གྲང་མོ་ཅིག་ལ་བསྡད་འདོད་ཡོད་རྣམ་པ་སྟོན་ཡོང་གི་འདུག་ད་འདིའི་ནང་ལོགས་ནས་ངོ་བོ་འདིའི་ནང་ལོགས་ནས་ཁོ་མེའི་རང་བཞིན་སོང་ད་ག་དུས་ནས་སེམས་ནང་འཆར་སྣང་དེ་མེའི་རང་བཞིན་འཆར་ཡོང་ངེས། ཨ་ནི་དགོས་ཡག་དེ་སིལ་བུ་དགོས་དུས་ཙམ་སྐར་མ་དང་དེར་མཐོང་ཡག་འདུག་བ། མིག་སྔར་མེ་དང་སྐར་མ་མཐོང་བར་ཤེས། ད་གཞན་དག་གི་ད་དེའི་ནང་ལོགས་ལ་མཁྲིས་པའི་རྟགས་ག་རེ་ཟེར་ན། ཨ་ནི་ཅིག་དེ་ཨམ་ཅོག་གི་རྒྱབ་མདུན་དེ་ཚོ་སེར་པོ་ཆགས་ཡག་རེད་བ། དམིགས་བསལ་ཚིགས་ཏོག་དེ་ཚོ་དང་བུ་ཚིགས་དེ་ཚོ་ཡང་ཅིག་སེར་ཁུག་ཁུག་ཆགས་འདུག་ཨ་ནི་དམིགས་བསལ་དེ་དུས་ཚོད་ཀྱི་ཉིན་གུང་མཚན་གུང་དེ་ཚོ་ལངས་ཡོད་པ་དེ། དེ་རེད། རླུང་གི་ཁ་ས་དེ་མཁྲིས་པའི་རྟགས་དེ། ད་བད་ཀན་རྟགས་རེད་བ། རླུང་མཁྲིས་པ་བད་ཀན་གསུམ། བད་ཀན་རྟགས་དེ་ཁོ་ཨ་ནི་གཟུགས་པོ་དེ་ནང་ལ་བཞའ་ཚན་ཆེན་པོ་བརླན་གཤེར་ཆེན་པོ་དམིགས་བསལ་དུ་ཏོག་ཙམ་གཟུགས་པོ་རྒྱགས་རེད་བ། ཨ་ནི་ཁ་ཟས་ཀྱི་དང་ག་བརླག་ཟས་ཟ་འདོད་ཀྱི་དང་ག་ཡོང་གི་མ་རེད། ཡི་ག་འཆུག་ཟེར་གསུངས་བཞག་འདུག་ཨ་ནི་རྒྱུན་དུ་གཉིད་མང་པོ་དཔེ་ཉལ་མཁན་གཉིད་ཅིག་ཨ་ནི་ཅིག་གི་སྣབས་དང་ཁ་ལུད་མང་དུ་འཛག་ས་ཞིག་ཡོང་གང་དུ་རྒྱུད་ཀྱི་ནང་ལོགས་དེ་གསུངས་བཞག་དཔེ་སྡོམ་ཆེན་པོ་རེད། ད་ཁ་ཟས་གཉིད་དེ་ཁོ་ཉིན་གུང་ཉིན་གང་ཉལ་ནས་གོ་སྣང་ཡ་མེད་རྒྱུ་དང་མཚན་གང་ཉལ་བསྡད་མཁན་དེ་འདྲ་ཡོང་གི་རེད། ཨ་ནི་ཅིག་སྣབས་དུག་མང་པོ་ཟ་མཁན། ཁ་ནས་ཁ་ཆུ་མང་པོ་ཟ་མཁན། ཨ་ནི་ཉོབ་ཏོ། འགུལ་སྐྱོད་མ་བྱས་ནས་སྐད་ཆ་ཞེ་དྲག་མ་ཤེས་མཁན་འདུག་ད་མདོར་ན་གོང་གི་རླུང་གི་རྟགས་དེ་དང་བད་ཀན་རྟགས་དེ་ཅིག་ལྡོག་ཕྱོགས་འདྲ་པོ་ར་ཞིག་དེ་འདྲ་ཞུ་དགོས་རེད། ད་དེ་ནས་འདུས་པ། འདུས་པ་དེ་རླུང་མཁྲིས་བད་ཀན་སུམ་ཅུ་སྡོམ་དེ་དེ་ཡག་ཤོས། དེ་འདུས་པ་ནི་རླུང་མཁྲིས་པ་བད་ཀན་སུམ་ཅུ་གི་རྟགས་མཉམ་དུ་སྟོན་ཡོང་དགོས་རེད། ད་དེ་ནས་ཅིག་ཡིད་གདུང་། ད་དེ་ཤ་སྤྱི་ཚོགས་ནང་ཡོང་བའི་མང་ཆེ་དེ་ཡིད་གདུང་དེ་རེད་བ། ཨེམ་ཆི་ལགས་རེད་བ། ཡིད་གདུང་དེ་ཁོ་ད་ཨེམ་ཆི་ལགས་ད་གིན་གསུངས་པ་དེ་ནང་ལ་ད་ཅིག་ང་ཚོས་ག་རེ་ཟེར་སྔོན་འགོག་ཞེ་དྲག་བྱེད་ཀྱི་མི་འདུག་ད་རྒྱུ་ཅིག་དེ་འདྲ་ཞིག་ཡོང་སྲིད་པ་རེད་ཨ། ཡོང་སྲིད་པ་ཞིག་ངས་ད་ལྟ་ནས་འདི་བྱེད་ཀྱི་ཡིན་ཟེར་ཞེ་དྲག་མི་འདུག་སྔོན་ལ་ཡིད་ཆེས་ཆེན་པོ་ཞེ་པོ་བྱས། སོ་སོ་འཇོན་ཐུབ་དཔག་ཐུབ་ད་ག་རེ་སྤོབས་པ་མཐོ་པོ་ཞིག་གིས་ལས་ཀ་བྱེད་དགོས་ས་ལ་མ་ཉམས་བྱས། དེ་ནས་གཞན་སེམས་དེ་ད་དོན་མེད་དགོས་མེད་མནར་བསྡད་ནས། ཨ་ནི་ཅིག་བདག་ཉིད་ལ་བརྙས་པའི་ལེ་ལོ་རེད་འདུག་ང་ཡོང་གི་མ་རེད། ང་བྱེད་ཀྱི་མ་རེད། ཨ་ནི་མི་གཞན་དག་གིས་ཁ་རུ་བཏང་པས་ན་དེའི་རིགས་དེ་ལ་ང་རྒྱལ་ཆེན་པོ་འདུག་ང་སེམས་ཤུགས་ཆེན་པོ་ཡོད་དུས་དེ་ནི་ཡིད་གདུང་ཆགས། ད་ཡིད་གདུང་དེ་གོ་ད་དམིགས་བསལ་དུ་དེ་ཆ་སྤྱི་ཚོགས་ནང་ལོགས་ལ་མང་ཆེ་བརྩེ་དུང་གི་སྐོར་ཡིད་གདུང་། ད་དེའི་གཅིག་གི་ཕུགས་གཏུགས་ཡོང་དུས་དེ་ནས་ས་ཆ་ལས་ལུང་པ་ལས་མི་མི་འདྲ་མི་ད་སུ་གཅིག་མེད་ས་འགྲོ་གི་ཟེར་འདུག་ཨ་ནི་སྤྱོད་པ་དེ་ལོག་པ་བྱས་དེ་ཡིད་གདུང་དེ་རེད། ད་ཡིད་གདུང་དེ་གོ་ག་རེ་ཟེར་ན་དྲན་གྱིན་དུས་དང་ཨ་ནི་སེམས་མི་བདེ། གཞན་དག་གི་གནས་ཚུལ་དེ་ཚོ་དཔེ་ད་ད་གིན་དེ་ཨེམ་ཆི་ལགས་རྒྱུ་རྐྱེན་དེའི་ནང་ལོགས་ད་ག་རང་རེད། གཞན་དག་དེ་ག་རེ་ཟེར་ན། ལེགས་ཉེས་བླང་དོར་བྱེད་པའི་ཤེས་རབ་དེ་ཞེ་དྲག་མེད་པ་བྱས། རྒྱུ་མཚན་གཞན་དག་ལ་སོ་སོ་བྱས་ཐབས་ཤེས་གཞན་དག་ལ་བསམ་བློ་མ་འཁོར་བྱས། ཡིད་གདུང་དེ་ཡང་སེ་ཡང་བྲལ་ཡོང་། དེའི་སྐབས་ལ་ཨ་ནི་ནད་རྟགས་ཤུགས་ཆེན་ཐོན་ཡོང་། འདི་སེམས་དེ་མ་བདེ་བྱས། དོན་མེད་དགོས་མེད་འདྲ་མ་འདྲ་ལབ་མཁན་ཚོ་ཅ་ཅོ་མང་པོ་བྱས་འདུག་ད་དེ་ཡིད་གདུང་འདུག་ཡིད་གདུང་བྱས། ད་དེ་ནས་ཅིག་དུག་ཡང་ལུས་ལ་དུག་ཞུགས། ད་དུག་དེ་ལ་རྒྱུ་བའི་དུག་དང་མི་རྒྱུ་བའི་དུག་དང་ད་དེ་ཤ་དུག་མང་པོ་འདུག་ད་དུག་གི་རྟགས་དེ་ཨ་ནི་གཟུགས་པོའི་གི་མདངས་ཉམས་པ་དང་པོ། ལུས་ཨ་ནི་དེ་ཟུངས་ཉམས་སྟོབས་ཆུང་དུ་ཕྱིན་སོང་གཞན་དང་མི་འདྲ་བྱས། ཨ་ནི་སེམས་འཁྲུལ། ད་དུག་གི་རྣམ་པ་དེ་སེམས་ག་དུས་ནས་ཅིག་འཁྲུལ་སྣང་སྐྱེ་ཡོང་གི་རེད། དཔེར་ན་ཐག་པ་ལ་སྦྲུལ་མཐོང་ཡ་དེ་འདྲ་དང་དམར་པོ་མཐོང་ན་མེ་འདུག་ཟེར་ཡ་དེ་འདྲ་དང་རེད་བ། འོ་དེ་ཚོ་གི་འཁྲུལ་སྣང་སྐྱེ་ནས་དེ་དུག་གི་རྟགས་དེ་འདྲ་ཞིག་འདུག་བ། གཞན་དག་གི་དུག་གི་རྟགས་དེ་ནང་ལོགས་ལ་ནི། སེན་མོ། དེ་ཚོ་སྔོན་པོ་ཆགས། མིག་མདུན་དེ་ཚོ་སྔོ་ཁྱུག་ཁྱུག་ཆགས་ཡ་རོ། ཁ་ཟས་ཅིག་ཁ་ལག་ཟས་པའི་རྗེས་ལ་ཡང་སེ་ཡང་སེ་སྐྱུག་པ་ཤོར་འདུག་ཐུག་ད་དེ་ཚོ་སྐྱུག་ལྡང་ལངས་ཡ། ཚིགས་གཞི་དེ་ཚོ་ཚང་མ་ཟུག་ཀྱང་དེ་འདྲས། ད་དེའི་རྗེས་ལ་མཐའ་མ་དེ་བདུན་པ་དེ་གདོན་དེ་རེད། ད་འདིའི་ནང་ལ་སྤྱིར་བཏང་བོད་དང་འབྲུག་སྒང་ཏོག་དེ་ཚོ་ཕྱོགས་ལ་མང་ཆེ་གདོན་ནད་དེ་མང་པོ་རེད། ད་གདོན་ནད་ཞུགས་སོང་ན་སྨྱོ་ཡ་ལས་ཀ་མང་ཆེ་དེ་ནས་སྨྱོ་འགྲོ་གི་འདུག་བ། ད་གདོན་ནད་དེ་གོ་རྟགས་དེ་ག་རེ་ཟེར་ན། གང་གནོད་པའི་གདོན་གང་ཞུགས་པའི་གདོན་དེ་ཕར་ཚུར་སྤྱོད་པ་ད་ག་རང་བྱེད་ཡོང་གི་རེད། ད་ང་ཚོ་ད་འདི་ལེའུ་དེ་གོང་མ་དེ་ལ་ད་ལྟ་ཨ་ནི་འབྱུང་པོའི་གདོན་18་ཞུ་བ་རེད། ད་འབྱུང་གདོན་18་དེ་ཚང་མ་ཞུགས་སོང་ན་ཁོ་མི་དེའི་རྣམ་པ་གཞན་དག་ཅིག་གྱུར་སོང་། ད་གདོན་དེ་གི་ག་རེ་བྱེད་ཀྱི་ཡོད་མེད། ཁོའི་སྤྱོད་པ་ག་རེ་མེད། ཁོའི་རང་བཞིན་པ་དེ་ཚང་མ་སྟོན་ཡོང་གི་རྟགས་དེ། འབྱུང་གདོན་18་ཞུ་བ་རེད། ད་དེ་ནས་བཞིན་སྡེ་བརྒྱད་ཀྱི་ཡང་དེ་ནས་འདུག་བ། ཕྱི་ནང་གསང་གསུམ་གྱི་སྡེ་བརྒྱད། སྡེ་བརྒྱད་ཀྱི་ལྷ་སྲིན་སྡེ་བརྒྱད་ལབ་ཀྱི་འདུག་ད་དེ་ཕྱི་ཡི་སྡེ་བརྒྱད་དུ་མང་ཆེ་ཡུལ་ལྷ་ཁྲོས་མི་འདུག་གཞི་བདག་ཁྲོས་ག་ས་གཞི་བདག་ཁྲོས་ཤག་ཨ་ནི་ཅིག་གི་བཙན་གྱིས་གནོད་ཤག་ཟེར་འདི་འདྲ་རེད་བ། ཡུལ་གྱི་རྒྱལ་པོ་ཞུགས་ཤག་ལབ་ན་རྒྱལ་པོ་ཁོ་རང་ད་སྟོན་ཡོང་གི་འདུག་མཚམས་མཚམས་ལ་མི་ལ་མི་ཞུགས་ཡ་འདྲ་འདུག་ནུས་པ། དཔེར་ན་གསོན་འདྲེ་མར་ཞུགས་ཤག་ཟེར་འདི། ཕར་ཕྱོགས་ལུང་པ་གཞན་དག་ཅིག་ཕོ་ལ་ཕར་ཕྱོགས་ཀྱི་སྐྱེ་དམན་ཅིག་ཚུར་ཕྱོགས་ཀྱི་སྐྱེ་དམན་དེ་འདྲ་ཞུགས། ཕར་ཕྱོགས་ཀྱི་སྐད་ཆ་ཚང་མ་བཤད་ཡོང་ང་། ལོ་རྒྱུས་ཚང་མ་བཤད་ཡོང་ང་། དེ་བཤད་འདུག་ད་དེ་ཚང་མ་མང་ཆེ་གདོན་ནད་ཁོ་རེད། ཕྱི་ནང་གདོན་ནད་ལ་རྒྱས་ཤོས་དེ་ད་དེ་18་ཞུ་བ་རེད། གཞུང་ནང་ལོགས་ལ། རེད་བ། ད་དེ་ནས་ཅིག་ཕར་དུ་དབྱེ་བ་ཕྱེ་ན་ཨ་ནི་གདོན་ནད་21་ཟེར་ད་ཡེ་འབྲོག་360་ཟེར་འདི་འདྲ་ད་མང་པོ་ཅིག་འདུག་བ། ད་གང་ཅི་འདི་ནང་ལོགས་གཞུང་ནང་ལོགས་ལ་ང་ཚོ་18་ཞུ་རོགས་ཧམ་བཞག་18་གསུངས་བཞག་རེད། དཔེར་ན་ད་དེའི་རྟགས་ག་རེ་ཡོད་ཟེར་ན། དཔེར་ན་ཚངས་པ་འདྲ་པོ་ཞུ་ཡིན་ན་ང་རྒྱལ་ཆེན་པོ། འཛམ་གླིང་བྱེད་པོ་ང་ཡིན་ཟེར་འདྲ། མཚམས་མཚམས་སཾ་སྐྲྀཏ་སྐད་རྒྱག་མཁན་དེ་འདྲ། ཅིག་གི་བྲམ་ཟེ་དང་དེ་འདྲ་ལ་དགའ་པོ་བྱེད་མཁན། ཅིག་མ་དངོས་གྲུབ་སྤྲད་ཀྱིན་མདོག་མདོག་བྱེད་མཁན་དེ་འདྲ། འོ་དེ་འདྲའི་གི་རྣམ་པ་ཡོང་གི་རེད། གདོན་གང་ཞུགས་པ་དེ་གི་རྟགས་སྟོན་ཡོང་གི་རེད། དེ་འདྲ་ཞུ་བ་རེད། ད་དེ་ནས་བྱས་ནས་རྟགས་དེ་རེད་བ། དྲི་བ་གཉིས་པ་དེ་རྟགས་རེད་བ། འོང་དེ་ད་དེ་རེད། བྱས་ཙང་འདིའི་ནང་ལོགས་ལ་རླུང་མཁྲིས་པ་བད་ཀན་འདུས་པ་དེ་གའི་གཞུང་ན་ཡོད་རྒྱུ་གི་ན་ཚ་ཁོ་རང་རང་བཞིན་གྱི་ཟས་སྤྱོད་ནི་མང་ཆེ་ཡོང་གི་འདུག་བ། གཞན་དག་ཅིག་དེ་ཁོ། དེས་བློ་རབ་ཏུ་རྣམ་པར་འབྱེད་པའི་རྣམ་དཔྱོད་ཤེས་རབ་ལ་ཁོ་རང་དེ་ཉམས། བརྟག་དཔྱད་བྱེད་བློ་དེ་ཉམས། གཞན་དག་གིས་གླགས་བཙལ་ཟེར་ན་གོ་སྐབས་བཙལ་ནས་དེ་གའི་གདོན་ནད་དེ་གའི་འཇུག་གདོན་ནད་དེ་འཇུག་དུས་ཙམ་ནས་མི་དེ་གི་སྤྱོད་པ་དང་སྐད་ཆ་བཤད་སྟངས་ཚང་མ་གཞན་ཞིག་ཏུ་ཕྱིན། གདོན་དེ་དབང་དུ་ཕྱིན། ཨ་ནི་མི་དེ་གི་སྨྱོ་འགྲོ། ག་ས་ག་རྒྱུག་རེད་བ། གང་བྱུང་མང་བྱུང་བྱས་བྱས་ཏེ། ད་དེ་ང་ཚོ་རྣམས་ཀྱི་སྨྱོན་པ་ལ་གོ་རེད་བ། བྱས་ད་སྨྱོ་བར་བྱེད་པ་དེ་སུ་རེད། ཟས་སྤྱོད་ལམ་གཅིག་དང་གདོན་གྱི་རྐྱེན། ཨ་ནི་ཞིག་ཐུག་རེད་བ། འོ་དེ་འདྲའི་རྣམ་པ་ཞིག་ད། དེ་ནས་སྨན་རམས་པ་གོང་ཆེན་མོ་ལ་ད་ཅིག་སྨྱོ་བྱེད་ཀྱི་ནད་ཟེར་ཡ་འདི་ནད་འདི་འགྱུར་འགྲོ་སྟངས་འདི་ག་འདྲས། ད་སྤྱིར་བཏང་འགྱུར་སྟངས་འགྱུར་ཚུལ་ཞུ་རོགས། འདི་ག་འདྲས་ཆགས་བསྡད་ཡོད་རེད། ད་ལྟ་དེ་འགྱུར་སྟངས་དེ་མ་ཞུས་སྔོན་ནས་ད་གིན་རྒྱུ་རྐྱེན་འདི་ནང་ལ་ང་ཚིག་གཅིག་ལྷག་བཞག་འདི་ནང་འདི་གསུངས་ཡོད་རེད། དེ་ཡི་ཡོན་ཏན་མང་དུ་སེམས་ཟེར། ད་དེ་ཚིག་འདི་དཔེ་གནད་འགག་ཞེ་པོ་ཅིག་རེད། དཔེར་ན་ཆ་བཞག་ན། ད་བཟའ་ཚང་ཁ་བྲལ་བའི་དཀའ་ངལ། དེ་ནས་རྒྱུ་ནོར་བརླག་པའི་དཀའ་ངལ། ད་གང་ལྟར་མི་གཞན་པས་བརྙས་བཅོས་བྱས་པའི་དཀའ་ངལ། ད་དེ་ཚོའི་རིགས་མང་པོ་ཅིག་ཡོད་རེད་བ། དེ་ལ་བསམ་བློ་བཏང་ཡ་མང་དྲགས་ནས་དེ་ཡི་ཡོན་ཏན་མང་དུ་སེམས་ཟེར་དུས་ནི་རྒྱུ་ནོར་དེ་ཡོད་པ་ཡིན་ན་ནི་ང་དེ་འདྲས་བསྡད་ཐུབ་ཀྱི་རེད། བསྡད་ཐུབ་ཀྱི་རེད་ལབ་བསམ་བློ་བཏང་ཡ་ཆོག་པ། འོ་དེ་ཡི་ཡོན་ཏན་མང་དུ་སེམས། འོ་དེ་བསམ་བློ་ཞེ་པོ་མ་བཏང་སོང་ཡོང་དང་། དེ་ལ་ནི། དེ་གི་ཡོན་ཏན་ཆ་ཤས་རོ། ད་དངུལ་དེ་བརླག་མེད་ན་ཨ་ནི་གཅིག་བྱས་ཡོད། གཉིས་བྱས་ཡོད། གསུམ་བྱས་ཡོད། འོ་དེ་དང་ཆ་འདྲ་བ་ཅན། འོ་དེ་གི་ཡོན་ཏན་དེ་ལ་ནི་བསམ་བློ་མང་པོ་ཞེ་པོ་ཞིག་བཏང་གི་རེད། དེ་ཡི་ཡོན་ཏན་མང་དུ་སེམས། དེ་འདྲའི་བསམ་བློ་བཏང་པའི་ཉེར་ལེན་ལ་བརྟེན་ནས་དེ་ནས་ཐ་མ་དེ་ལ་མྱ་ངན་བྱེད་གདུང་སེམས་ཁོང་ཚོས། ད་རྒྱུ་ནོར་ཡིན་ན་ག་རེ་ཡིན་ན་ཅིག་རྐྱེན་དེ་འཕྲད་ཚར་དུས་ག་ལ། དེ་གི་ཡོན་ཏན་ལ་བསམ་བློ་བཏང་དུས་དེ་གི་ཨ་ནི་སེམས་པ་ལ་གདུང་བྱེད། གདུང་ཡོང་དུས་ཨ་ནི་སེམས་ཁོང་ལ་ཚུད་འགྲོ་གི་རེད། དེ་ནས་གཉིད་ཀྱང་རྣམ་པར་འཁྱམས་པ་ཡིན། ཐ་མ་ཚིག་དེ་དེ་རེད། དེ་ནས་གཉིད་མ་ཁུག་གཉིད་ཀྱང་རྣམ་པར་འཁྱམས་ཟེར་དུས་དེ་ནས་གཉིད་ཡལ་ཕྱིན་པ་ལ་ཧེ་ཆུ་བ། འོ་དེ་འདྲས་ཡོང་དགོས། ད་དེའི་ད་ལྟ་ཁོང་གི་རྒྱུ་རྐྱེན་དང་འབྲེལ་བ་དེ་བྱས། ད་འདི་འགྱུར་སྟངས་དེ་ད་འདི་འདྲ་པོ་འདྲ་པོ་ཡོད་རེད། ད་དེའི་འབྲེལ་བ་དེ་ད་ལྟ་ད་ག་རང་ཆགས་བསྡད་ཡོད་རེད། སྙིང་དང་འབྲེལ་བ་ཤུགས་ཆེན་པོ་ཆགས་ཀྱི་རེད། ད་དེའི་སྙིང་སྟོབས་ཞན་པ་ཡིས་གསུང་གི་ཡོད་རེད། ད་སྙིང་སྟོབས་དེ་ངས་ད་གིན་གོང་ལ་ཞུས་པ་ད་ག་རང་རེད། སྙིང་སྟོབས་ཞན་པོ། སྙིང་སྟོབས་ཞན་པོ་ཟེར་དུས་ད་ད་ལྟ་སྐྱིད་ལུས་ལ་གསུངས་པ་ནང་བཞིན་རེད། ལེགས་ཉེས་བླང་དོར་བྱེད་པའི་བློ་དེ་ཞན་པོའམ་ཡང་མིན་ན་ལེགས་ཉེས་བླང་དོར་བྱེད་པའི་བློ་བསམ་བློ་བཏང་སྟངས་སྐྱོ་བོ་ཡོད་པ་དེ་ལ་སྙིང་སྟོབས་ཞན་པ་ཟེར་བ། ད་དེའི་སྙིང་སྟོབས་ཞན་པ་ཡིས་དེ་ནས་དེ་གསུང་གི་འདུག་སྙིང་གི་ནད་ལ་གནོད་བྱ་སྟེ། དེ་ནས་སྙིང་གི་ནང་ལོགས་ལ་ནི་ནད་ཟེར་དུས་ཕལ་ཆེར་ད་སྲོག་འཛིན་རླུང་ལ་གོ་དགོས་ཀྱི་རེད། ད་ལྟ་དེ་རྣམ་པར་མ་གྱུར་པ་ལ་སྐད་ཆ་བཤད་ཀྱི་ཡོད་རེད་བ། དེ་ལ་གནོད་ཀྱི་རེད། སྙིང་གི་ནང་ལ་གནོད་བྱེད་དེ། དེ་ག་རེ་བྱེད་ཀྱི་རེད་ཟེར་ན། དེ་ནི་བློ་ནི་དྲི་མ་ཅན་བྱེད་དེ། བློ་ཟེར་དུས་སེམས། སྤྱིར་བཏང་སེམས་ཟེར་དེ་གཙང་མ་ཡོད་རེད་དེ། རྒྱུ་རྐྱེན་དེའི་ཉེར་ལེན་ལ་བརྟེན་ནས་ནི་སེམས་དེ་འདོད་ཆགས་ཞེ་སྡང་ང་རྒྱལ་དེ་འདྲའི་ཅིག་དང་མཉམ་དུ་འདྲེས་འགྲོ་དུས་ལ་ནི་བློ་ནི་དྲི་མ་ཅན་བྱེད་དེ་ཟེར་ནས། དྲི་མ་ལབ་ཡ་དེ་དྲེག་པ་དང་དེ་འདྲའི་གི་དོན་ལ་དཔེ་སྦྱར་ར། ཨ་ནི་སེམས་ཁོ་རང་རང་ཨ་ནི་དྲི་མ་ཅན་ཆགས་འགྲོ་གི་རེད། དྲི་མ་ཅན་ག་ཅན་ཆགས་ཀྱི་ཡོད་ཟེར་ན། ཡང་ཅིག་མིན་ན་འདོད་ཆགས་དང་འདྲེས། ཡང་ཅིག་མིན་ན་ཁོང་ཁྲོ་དང་འདྲེས། ཡང་ཅིག་མིན་ན་ང་རྒྱལ་ཞེ་སྡང་ཚང་མ་མཉམ་དུ་འདྲེས་འགྲོ་དུས་ད་ནི་བློ་ནི་དྲི་མ་ཅན་བྱེད་དེ། དེའི་རྐྱེན་བྱས་ནས་དེ་ནི་ཡིད་ནི་རྒྱུ་བ་ལམ་བཀག་པས། ད་ཡིད་ནི་རྒྱུ་བ་ལམ་བཀག་པས་ལབ་དུས་དེ་འདྲའི་དྲི་མ་ཅན་ཆགས་འགྲོ་དུས་ཨ་ནི་སེམས་དེ་ལས་ཀ་ཏག་ཏག་མ་བྱས་པ་བྱས། ད་དེ་སྲོག་འཛིན་རླུང་དང་དུ་འདྲེས་ཡོང་དུས་ལ་ཨ་ནི་ཁོ་རང་འགྲོ་ས་གི་ལམ་ཁ་དེ་བཀག་འགྲོ་གི་རེད། དེ་བཀག་ཡོང་དུས་ཨ་ནི་དེའི་རྐྱེན་བྱས་ནས་ཨ་ནི་སྨྱོ་བར་གྱུར་པ་ཡིན། ཨ་ནི་ང་རང་ཚོ་ད་སྨྱོ་བྱེད་ལས་དེ་ཆགས་ཡོང་གི་ཡོད་རེད། ད་དེ་གི་ཨ་ནི་ག་རེ་བྱེད་ཀྱི་རེད་ཟེར་ན། དེ་ཡི་བློ་དང་རྣམ་ཤེས་དང་། ད་དེའི་རྐྱེན་བྱས་ནས་ཨ་ནི་ད་བློའམ་རྣམ་ཤེས་དོན་གཅིག་མིང་གི་རྣམ་གྲངས་རེད་བ། བློ་ཡིན་ན་རེད། རྣམ་ཤེས་ཡིན་ན་རེད། དེ་ཡི་བློ་དང་རྣམ་ཤེས་དང་དྲན་པ་འཁྲུལ་ཞིང་། ཨ་ནི་ད་དྲན་པ་ཞེ་དྲག་ཡག་པོ་མེད་དེ་ངས་ཨ་ནི་འཁྱོལ་འགྲོ་ཡ་ཅིག་ང་ཚོ་འཁྱོལ་ལབ་རེད་བ། དྲན་པ་འཁྲུལ། དེ་འཁྲུལ་བའི་ཉེར་ལེན་ལ་བརྟེན་ནས་ཨ་ནི་ལུས་དང་སེམས་གཉིས་ཀ་ལ་དཀའ་ངལ་ཞིག་བཟོས། དྲན་པ་འཁྲུལ་ཞིང་ལུས་བྱིན་ནས་དེ་ནས་དེ་གིས་ཨ་ནི་ལུས་དང་སེམས་གཉིས་ཀ་ལ་དུ་དཀའ་ངལ་བཟོ་གི་རེད། དཀའ་ངལ་བཟོས་པ་ལ་བརྟེན་ནས་དེ་ནས་དུ་མ་བྱས་ནས་ཨ་ནི་རྣམ་ཤེས་སྨྱོ་བྱེད་བཞིན་ནད་ལས་དེ་ཚུར་འགྱུར་འགྲོ་གི་ཡོད་རེད། ད་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ད་རྣམ་པར་ཤེས་པ་དེ་གཙོ་བོ་རེད་བ། ང་ཚོ་དེ་ང་ཚོའི་གཟུགས་པོའི་ནང་ལོགས་ལ་གཙོ་སེམས་ཟེར་དེ་གཅིག་མ་གཏོགས་ཡོད་མ་རེད། ད་གཙོ་སེམས་དེ་ཨ་ནི་དྲི་མ་ཅན་ཆགས་ཀྱི་རེད་ད་གིན་གསུངས་སོང་བ། གཙོ་སེམས་དེ་དྲི་མ་ཅན་ཆགས་ཡོང་དུས་ཨ་ནི་ད་གིན་ངས་གོང་དུ་ཞུས་པ་ནང་བཞིན་རེད། མིག་གི་ཁྱད་མཚར་དེ་འདྲ་ཐོན། ཨམ་ཅོག་ཁྱད་མཚར་དེ་འདྲ་ཐོན། ཁ་ནས་ཡིན་ན་སྐད་ཆ་བཤད་མ་དགོས་པ་དེ་འདྲ་བཤད། ཨ་ནི་ལུས་ཀྱི་ཐོག་ནས་ཡིན་ན་སྤྱོད་པ་བསྒྱུར་བྱས། ནམ་རྒྱུན་མི་ཞི་འཇམ་པོ་བྱས་ཡོད་པ་ན་དེའི་ན་ཚའི་དབང་གིས་ནི་ཅིག་གདོང་ཁ་ཡོང་ཡ་སོང་འགྲོ། ཀུན་སྤྱོད་ཆ་ཚང་འགྱུར་འགྲོ་ཡ་ཞིག་འདུག་བ། དེ་འདྲའི་བྱས་ནས་ནི་མ་ཡོང་གི་རེད་གསུངས་རེད། ཨ་ནི་ད་གིན་ངས་གོང་དུ་འགྱུར་སྟངས་དེ་འབྲེལ་བ་ཤུགས་ཆེ་ཤོས་ཅིག་སྙིང་རང་རེད། ད་དེ་ང་རང་ཚོ་གི་དུ་ཚོད་དཔག་བྱས་ན་འདྲ་པོ་ཡོད་རེད། ང་ཚོ་རླུང་ཅིག་ལངས། ང་རྒྱལ་ལངས་ཡོང་དུས་ཕལ་ཆེར་ཏན་ཏན་སྙིང་དེ་ཅིག་ཡར་བརྡབ་ཡོང་ངེས་འདྲ་བོ་ཞིག་སྙིང་འཕག་ཡོང་ངེས་སོང་འདྲ་ཞིག་སྐད་ཆ་བཤད་ཀྱི་འདུག་ཨ། དེ་བཤད་དུས་ད་ལྟ་གོང་མའི་དཀོན་མཆོག་བདེ་ལེགས་ཀྱིས་འདི་གསུངས་ཡོད་རེད། སྲོག་འཛིན་རླུང་སྙིང་ག་ན་གནས་པ་དེས། ད་སྲོག་འཛིན་རླུང་ལབ་དེ་ད་ང་ཚོའི་གཟུགས་པོ་ནང་ལོགས་ལ་རླུང་རྣམ་པ་ལྔ་ཡོད་པའི་ནང་ནས་རླུང་གི་རྒྱལ་པོ་དེ་སྲོག་འཛིན་རླུང་རེད། སྲོག་འཛིན་རླུང་དེ་སེམས་དང་དབྱེ་བ་ཕྱེ་ཡ་མེད་པ་ཅིག་སེམས་དང་མཉམ་དུ་འགྲོ་བསྡད་མཁན་གྱི་རླུང་དེ་སྲོག་འཛིན་རླུང་རང་རེད། ད་སྐྱེ་བ་ཕྱི་མ་ལ་འགྲོ་ཡ་ཡིན་ན་ག་རེ་སྐད་ཆ་བཤད་ནས་དེ་སྲོག་འཛིན་རླུང་དེ་ཆགས་ཀྱི་ཡོད་རེད། སྲོག་འཛིན་རླུང་ཨ་ནི་སྙིང་ག་ན་གནས་པ་དེ་ཨ་ནི་བཙན་ཐབས་སུ་ལོག་ན་གསུངས་རེད། བཙན་ཐབས་སུ་ལོག་ན་ཟེར་དུས་ག་ལབ་རེད། ད་by force ལབ་རེད། ད་རྐྱེན་གཞན་པ་དང་དེ་འདྲའི་འཕྲད་བྱས་ཨ་ནི་ཁོ་འཁྲུགས་པ་ཡིན་ན་ཟེར་བ་རེད། འཁྲུགས་སོང་ན་ཨ་ནི་སྨྱོ་བྱེད་ཀྱི་ནད་དེ་ཡོང་གི་རེད། དེ་ཅིག་གསུངས་འདུག་དེ་ནས་ད་ད་གིན་དེ་སྐྱིད་ལུས་ལགས་ཀྱིས་དབྱེ་བ་བདུན་གྱི་ནང་ནས་ཡིད་གདུང་པ་དེ་རེད་བ། ཡིད་གདུང་པ་དེ་གསུངས་སོང་། ཏག་ཏག་རེད། ཡིད་གདུང་པ་དེ་ད་ལྟ་ང་ཚོའི་སྤྱི་ཚོགས་དེ་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་ཆ་ཚང་འདྲ་བོ་ཅིག་ད་ལྟ་ཡིད་གདུང་པ་དེ་ལ་བརྟེན་ནས་སླེབས་ཀྱི་ཡོད་རེད། ད་གིན་ངས་གོང་དུ་ཞུས་པ་ནང་བཞིན་རེད། དེ་ཡི་ཡོན་ཏན་མང་དུ་སེམས་ལས་འདི་ཆ་ཚང་འགྲེལ་བཤད་ཀྱི་གཙོ་ཆེ་ཤོས་དེ་ཡིད་གདུང་བ་སྒང་ལ་བབས་ཀྱི་རེད། སོ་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 གི་ད་ཅིག་བསམ་བློ་བཏང་སྟངས་སྐྱོ་དྲགས་ནི། ལེགས་ཉེས་ཡག་པོ་འབྱེད་མ་ཐུབ། བསམ་བློ་བཏང་ཕྱོགས་ལ་བརྟེན་ནས་ནི་ཡིད་གདུང་ཅིག་ཡིད་གདུང་ཡོད་དུས་དེ་གིས་ནི་དཀའ་ངལ་ཅིག་འཕྲད་ཀྱི་འདུག་ཨ། དེ་གཅིག་རེད། ད་ད་ལྟ་རླུང་དང་འབྲེལ་བ། མཁྲིས་པ་དང་འབྲེལ་བ། བད་ཀན་དང་འབྲེལ་བ། དེ་ནས་འདུས་པ་དང་འབྲེལ་བ། དེ་ཚོ་འབྲེལ་ཏེ་སྐྱིད་ལུས་ལགས་ཀྱིས་ད་ལྟ་ཟས་དང་སྤྱོད་ལམ་གཙོ་ཆེ་དང་འབྲེལ་ནས་ཡོང་གི་རེད་གསུངས་སོང་། དེ་ཏག་ཏག་རེད། དེ་ད་ག་ནང་བཞིན་དོན་སྐོར་ལ་ཅིག་གསུངས་སོང་། ད་དོན་འདི་རེད། ད་དོན་ཟེར་དེ་ཏོག་ཁག་པོ་ཡོད། ད་འགྲེལ་བཤད་རྒྱག་ག་འགྲོ་དུས། དོན་ཡོད་རེད་ཟེར་ན་ཅིག་ག་ལ་ད་ཁ་ཐུག་ཅིག་བསྟན་ཡ་མེད་པའི་བཟོ་འདྲ་བོ་བྱས། ཡང་ཡོད་མ་རེད་ཟེར་ན་ཅིག་ཡོད་བསྡད་པའི་བཟོ་འདྲ་བོ་བྱས། དེ་འདྲའི་ང་རེ་ཟུང་མཐོང་མྱོང་། ཅིག་དོན་ཞུགས་པ་ད་ངས་མཐོང་བསྡད་པ་དེ་ཕལ་ཆེར་སྐྱེས་པ་རང་རེད། སྐྱེས་པ་གསུམ་བཞི་ཅིག་ང་མཐོང་མྱོང་། ངས་ལྷོ་ཕྱོགས་སྡེ་བ་མཐོང་མྱོང་། ད་དེ་དངོས་གནས་དྲང་གནས་དོན་དེ་ཞུགས་ཡོང་དུས་ག་ལ་ད་དོན་དང་འབྲེལ་བའི་དེ་ཆགས་ཀྱི་ཡོད་ར། སྨྱོ་བྱེད་ནད་དེ་ཆགས་ཀྱི་ཡོད་ར། དོན་དང་འབྲེལ་བའི་སྨྱོ་བྱེད་ནད་དེ་ཆགས་ཡོང་དུས། ཏན་ཏན་དོན་ཟེར་ཡ་དེ་ད་ལྟ་སྐྱིད་ལུས་ལ་གསུངས་པ་ནང་བཞིན་རེད། དོན་ཆེན་18། ད་རིགས་མ་འདྲ་བ་18ཡོད་གསུང་གི་ཡོད། ད་ཏན་ཏན་ང་ཚོ་རི་མོ་ནང་ལ་ཅིག་སྟོན་གྱི་ཡོད། ད་གང་འདྲ་ཡིན་ན་མི་ཤེས་རེད་བ། ད་དེ་དོན་ཟེར་ཡ་དེ་སྤྱིར་བཏང་དེ་གསུངས་ཤག་འགྲེལ་པ་ཁག་ནང་ལོགས་ལ་དོན་ཟེར་ཡ་དེ་ བྱེད་ལས་ཀྱི་ནུས་པ་དེ་ནི་བྱེད་པ་ལ་བཏགས་པ་ཡིན། ད་དཔེར་ན་ཆ་བཞག་ན་དོན་ཞེས་པ་ནི་དོན་ཞེས་བྱ་བ་ནི་དོན་ནམ་དོན་ཞེས་བྱ་བ་ནི་དེའི་མཐུའམ་ནུས་པ། དོན་ནམ་དོན་པས་ནི་དོན་ཞེས་བྱ་བ་སྟེ་འདི་གསུངས་འདུག་འདི་གསུངས་ཡོང་དུས་ལ་དོན་ཟེར་ཡ་དེ་ད་གང་ཅི་གནོད་པ་བཏང་ནའི་རེད། ད་གང་ཅི་གནོད་པ་བཏང་པའི་ནུས་པའམ་མཐུ་ཅིག་ཡོད་རེད་བ། འདི་ལ་དོན་ཟེར་ལབ་ནས་དེ་བཏགས། དོན་འདི་ད་ང་ཚོའི་གི་རྣམ་ཤེས་ནང་ལ་ཚུར་ཞུགས་ཡོང་དུས་ལ་དེ་ནི་མི་དེ་གཤིས་ཀ་འགྱུར་འགྲོ་དེ་གཅིག་རེད། ད་ད་ལྟ་རླུང་མཁྲིས་པ་བད་ཀན་ཟེར་དུས། ད་རླུང་དང་བྲལ་བའི་སྨྱོ་བྱེད་ཀྱི་ནད་ཡིན་ན་ཏན་ཏན་ག་བ་ག་ཚ་རྒྱུག་བསྡད་མཁན་ཅིག་ཡོད་རེད། དེ་ང་ཚོ་མཐོང་ཡ་ཡོད་རེད། མི་ལ་གནོད་སྐྱེལ་གི་མ་རེད་རོ། མི་ལ་གནོད་སྐྱེལ་གི་མ་རེད་དེ། ད་ལྟ་བསྡད་འདུག་ཟེར་ན་ད་ལྟ་ཕ་གིར་སླེབས་འདུག་དེ་འདྲས་ཅིག་ཡོད་རེད། མཁྲིས་པ་དེ་ད་རྡུང་གི་རེད། ཏན་ཏན་རྡུང་གི་རེད། མཁྲིས་པ་དང་འདྲེས་པའི་ད་ལྟ་སྨྱོ་བྱེད་མི་ཅིག་ཡིན་ན་མི་ག་ལ་རྡུང་ག་ཡོང་གི་རེད། དེ་ནས་བད་ཀན་གྱི་དང་འདྲེས་པའི་ད་སྨྱོ་བྱེད་ཡིན་ན་ད། ཅིག་ཁུག་ཀྱོག་བྱས་ན་དེ་དེ་ཞིག་ཞེ་པོ་ཞེ་པོ་ཡར་མ་འགྲོ་མཁན་འོ་དེ་འདྲའི་འདྲ་བོ་ཅིག་རེད། འགྱུར་ཚུལ་དེ་འགྲིག་སོང་ཨ། འགྱུར་ཚུལ་འོ་དེ་འདྲ་ཞིག་རེད། ལགས་སོ། དེ་ནས་སྨན་རམས་པ་ཀུན་ལེགས་ལགས། ད་ད་ལྟ་ནད་འདི་ད་ཅིག་ད་སྔོན་འགོག་ཟེར་དགོས་ར། སྔོན་འགོག་བྱེད་ལས་ད་ཟས་དང་སྤྱོད་ལམ་ཐོག་ནས་ག་འདྲས་ཅིག་བྱེད་དགོས་རེད། ཟས་དང་སྤྱོད་ལམ་ཐོག་ནས་ད་ནད་དེ་གི་མ་ཡོང་བའི་སྔོན་འགོག་ད་དེ་ང་ཚོ་རྒྱུད་ནང་ལོགས་ནས་མང་ཆེ་སྡོམ་ཆེན་པོ་གི་རྐང་པ་གཅིག་ཡོད། དེ་ནང་ལོགས་ལ་གཞུང་ནས་གསུང་རྒྱུ་གི་རྨ་ཆུ་ཚིག་ཁ་ས་རྨ་ཆུ་ཚིག་དང་ཁེངས་པོ་ཆུ་སྲིད་ལས་ཤོར། དེ་ད་ཟ་ཉེས་ན་མང་དྲགས་ན་ཨ་ནི་ཁོ་ནད་འགྱུར། ནད་འགྱུར་དུས་ཚེ་ནས་སེམས་དེ་ག་རང་བཞིན་གདུང་ཡོང་གི་རེད་བ། དེ་ད་དཔེར་ན་རེད་བ། རྨ་ཆུ་བ་རྗེན་པ་ཟ་མང་ཡ་ཡོད་མ་རེད། ཚིག་སྐྱོགས་ནག་པོ་གཟུགས་པོ་ལ་ཕན་ཐོགས་མི་སྐྱོ། ཨ་ནི་ཆུ་སྲིད་ཁ་ལག་ཚུར་ལ་མ་ལ་བའི་ཆུ་གྲང་མོ་བླུགས་སྐྱོག་དེ་འདྲ་འདུག་ཨ། ཅིག་གི་འཁྱག་ལ་མ་འཁྱག་ཨ་ནི་ཁེངས་པོ་ཞོགས་པ་ཟོས་ནས་དགོང་དྲོ་ཟ་ཡ། དགོང་དྲོ་ཟོས་ནས་སང་ཉིན་ཟ་ཡ་རེད་བ། དེ་འདྲ་འཇུ་ཁག་པོ་རེད། ད་གཅིག་བྱས་དེ་ནང་ལོགས་ལ་ཨ་ནི་དོན་མེད་ཟ་ཚོད་མ་ཟིན་ཨ་ནི་འཇུ་བར་དཀའ་སང་ཤོར་ར། དུས་ཚོད་མ་ཡིན་ལ་ཁ་ལག་ཟ་ཡ། དེ་ཅིག་ཚད་དང་མ་ལྡན་པ་རེད་བ། བྱས་ཙང་དེ་ཚོ་ད་ལྟ་ཟས་སྤྱོད་ནང་ལོགས་ལ་དེ་འདྲ་ཞིག་འདུག་བྱས་ཙང་དེ་ཚོ་ག་ཟེར་ན་ཟས་སྤྱོད་མང་དྲགས་སོང་ན་ཡང་ཁོ་ནད་བྱེད་ཀྱི་རེད་བ། ཉུང་དྲགས་ན་ནད་བྱེད་ཀྱི་རེད་བ། ཡང་དུས་ཚོད་མ་ཡིན་པ་ཟས་སོང་ན་ཁོ་ན་ཡང་འཁྲུག་འགྲོ་གི་རེད་བ། སྨན་ལ་ལོག་སོང་ཟེར་འདུག་ད་ལོག་པ་བཞག་ནས་དེའི་སུ་དུས་དང་པོ་ཨེམ་ཆི་ལགས་གསུང་རྒྱུ་ནང་བཞིན་གཟུགས་པོ་ལ་ཟས་སྤྱོད་ནང་ལོགས་ནས་ཀྱི་རྐྱེན་བྱས་ནས་ནད་བྱེད་བཅུག་ནད་དེ་སེམས་དེ་གདུང་། སེམས་གདུང་ནས་ཨ་ནི་ཅིག་ག་རེ་ཡིན་ན་འགྱུར་བ་འགྲོ་སྲིད་དེ་ཡང་ཁོ་ཅིག་རྣམ་པ་གཞན་དག་ཅིག་འགྱུར་འགྲོ་གི་རེད་བ། འོ་དེ་རེད་ཅིག་ཟས་སྤྱོད་ནང་ལོགས་ནས། ཨ་ནི་གཅིག་ད་ལྟ་ནམ་རྒྱུན་ནས་ང་ཚོ་འདི་འདུག་དཔེར་ན། ད་ལྟ་དེ་ཡན་ལག་བརྒྱད་པའི་དེ་ནང་ལོགས་ལ། གང་ཞིག་ཁ་ས་གང་ཞིག་ཤ་དང་ཆང་སྤངས་ཤིང་། འོ་ཕན་ལ་བརྩོན་ཞིང་གཙང་སྦྲ་ཆེ། སྙིང་སྟོབས་ཅན་ལ་ལྷན་ཅིག་སྐྱེས། ཨ་ནི་གློ་བུར་སྨྱོ་བྱེད་འབྱུང་མི་འགྱུར་གསུངས་འདུག་ད་གང་ཞིག་ཟེར་དུས་ཟེར་ནས་ཕར་ཕྱོགས་ཀྱི་ལས་ཀ་བྱེད་མཁན་ཡུལ་ཟེར་ཡུལ་ཅན་ཟེར་ཚང་མ་རེད། ད་ཚང་མ་གོ་བ་བྱས་རེད་བ། ཤ་དང་ཆང་སྤངས་ཤིང་། ད་གལ་སྲིད་མི་ཚང་མ་ད་ཤ་དང་ཆང་སྤངས་ཐུབ་མ་རེད་བ། ཡིན་ནའི་གང་ཉུང་ཉུང་དེ་སོ་སོ་གི་ཕན་ས་རེད་གནོད་ས་རེད། ཕན་གནོད་ལ་རེད་བ་བརྟག་དཔྱད་བྱས་ནས་བློ་ཞིག་གིས་དེ་འདྲའི་ཞལ་ལག་མཆོད་ཡིན་ན་ཏན་ཏན་ཅིག་ཕན་ཐོགས་ཤིག་ཡོད་རེད་བསམ་གྱི་འདུག་དེ་མ་གཏོགས་ད་ལྟ་ཤ་དང་ཆང་སྤང་མ་ཐུབ་བྱས་རེད་བ། ཁ་ཤས་འདུག་བ། ཞོགས་པ་ཤ་ཟ། ཉིན་གུང་ཤ་ཟ། དགོང་དྲོ་ཤ་ཟ། རྒྱགས་ཚད་ཟ། དེ་མང་དྲགས་ཨ་ནི་ཁོ་མཁྲིས་པ་ཤི་ན་ལངས་རེད་བ། མཁྲིས་པའི་རང་བཞིན་འཁྲུགས་ཤིང་སླེབས་དུས་ཙམ་ནི་ཡང་ཅིག་རྣམ་པར་འགྱུར་འགྲོ་གི་རེད་བ། འདུག་བྱས། ཨ་ནི་གཅིག་ཕན་ལ་བརྩོན་ཞིང་། ད་དཔེ་དེ་དཔེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ག་རེ་ཟེར་ན་ང་ཟེར་ཞོར་རེད་བ། དེ་ལ་དཔེ་ལྡོག་ཕྱོགས་བྱེད་ཀྱི་འདུག་བ། ཕན་ལ་བརྩོན་ཞིང་ཟེར་ན་ངས་ག་རེ་བྱེད་དགོས་འདུག་ངས་ག་རེ་བྱས་ན་ཁོ་ཚོ་ཕན་གྱི་འདུག་བ། རེད་བ། སྤྱི་ཚོགས་འདི་ལ་ངས་ག་འདྲ་བྱེད་དགོས་འདུག་ངས་ག་རེ་འཇོན་པོ་འདུག་བསམ་ས་ཞོག་རེད་བ། ཕན་ཐོགས་དེ་བརྩོན་མཁན་ཅིག་དགོས་འདུག་དམིགས་བསལ་གཙང་སྦྲ་བྱེད། གཙང་སྦྲ་དེ་ཡི་གུ་མེད་པ་ཡིན་ན། གཙང་སྦྲའི་གི་མེད་པ་ཡིན་ན་དེའི་དབང་གིས་ག་རེ་བྱེད་དགོས། ལུས་ལ་ནད་འབུ་འགོ་འགྲོ་བ། ད་ཕྱི་ལོགས་ད་ཤིག་ད་སོ་མ་ཡོང་གི་རེད་བ། ནང་ལོགས་ནས་འབུ་འདྲ་མ་འདྲ་དེ་འདྲ་སྐྱེ་འགྲོ་གི་རེད་བ། གཅིག་གཙང་སྦྲ་ཡག་པོ་བྱས་ན་ནམ་རྒྱུན་ང་ཚོའི་གཞུང་ད་ནང་ཆོས་ནང་ལ་རེད་བ། འགོ་བའི་ལྷ། སོ་སོ་སྲུང་སྐྱོབ་བྱེད་ལྷ་ཡིན་ན་དེ་གཙང་སྦྲ་ཡག་པོ་མེད་པ་ཡིན་ན་འགོ་བའི་ལྷ་རྒྱང་དུ་བྲོས་འགྲོ་གི་ལབ་གི་འདུག་ད་ཅིག་འགོ་བའི་ལྷ་མེད་ན་སོ་སོ་ག་རེ་ཟེར་བ་རེད། སྲུང་སྐྱོབ་བྱེད་ཡ་ད་བོ་ཌི་གཱཌ་འདྲ་པོ་རེད་ལབ་རེད་བ། དེ་མེད་པ་ཡིན་ན་ཡང་ཁོ་གཞན་དག་ཞིག་གནོད་སྐྱེལ་བ་ཞིག་ཟེར་བ། ད་དེ་ང་ཚོ་མཐོང་ཡ་ཡོད་མ་རེད་བ། མི་མ་ཡིན་གྱི་གནོད་པ་དེ་ཚོ། དེ་ད་གཙང་སྦྲ་བྱེད། གཅིག་སྙིང་སྟོབས་ཅན། ཅིག་ད་ཨེམ་ཆི་ལགས་དེ་གིན་གཅིག་སྙིང་སྟོབས་གཅིག་གསུངས་སོང་། དེ་བདེན་པ་རེད། གཅིག་སྙིང་སྟོབས་ཅན་ཟེར་ང་བྱེད་ཀྱི་ཡིན་ད་བསམ་ཞོར་ལ། ངས་བྱེད་ཀྱི་ཡིན། ག་རེ་ཟེར་ན་རྒྱུ་མཚན་བསམ་བཏང་ངས་བྱེད་ཀྱི་ཡིན་བསམ་ཞོར་བ། རེད་བ། རྒྱུ་མཚན་བསམ་དེ་ཕན་ས་རེད། ཕར་ཕྱོགས་ཁེ་ཕན་བྱུང་། ང་ལ་ཁེ་ཕན་ཡོང་ས་རེད། དེ་འདྲའི་བསམ་དོན་མི་དེ་སྙིང་སྟོབས་ཅན་རེད་འདུག་བ། ད་ངས་ཡོང་ས་མ་རེད། ངས་འཇོན་ས་མ་རེད། ད་ག་བྱེད་ཀྱི་མེད། ང་ལ་དེ་འདྲ་ལབ་ཀྱི་འདུག་ང་ལ་གཅིག་བཤད་སོང་། གཉིས་བཤད་སོང་། གསུམ་བཤད་སོང་། དེ་བསམ་བཏང་ཡིན་ན་བདག་ཉིད་ལ་ངས་འཇོན་གྱི་མ་རེད་བསམ་ཞིག་བཏང་ན་བདག་ཉིད་ལ་བརྙས་པའི་ལས་ལོ་ཟེར་བ། དེ་བྱས་ན་ཨ་ནི་ལུང་པ་གཡུག་མི་གཡུག་མི་མཐོང་ས་མེད་འགྲོ་གི་མེད་བསམ་ཡོང་གི་རེད་བ། འོ་དེ་མེད་རེད། དེ་བྱས་ན་སྙིང་སྟོབས་ཅན་ཡིན་ཟེར་བ། གཅིག་ལྷན་ཅིག་སྐྱེས། ད་དེ་ད་སྐུ་ཞབས་ཚོ་ཡིན་ན་ནི་ད་དེ་བསྐྱེད་རྫོགས་བསྐྱེད་རིམ་གྱི་དང་རྫོགས་རིམ་གཉིས་ལམ་ལ་ཉམས་ལེན་ཡོད་རྒྱུ་རེད་བ། ད་འདི་མེད་པ་ཡིན་ན་ང་ཚོ་ནམ་རྒྱུན་ག་རེ་དགོས་ཟེར་ན། གཞན་དག་ཆུ་ཚད་མེད་བཞི་ལ་བློ་སྦྱོང་ང་ཅིག་དེ་བས་ག་ས་འདི་མེད་པ་ཡིན་ན་བདག་གཞན་མཉམ་བརྗེ་ཡོང་ང་ཅིག་གལ་སྲིད་ཁྱོད་རང་བསྡད་ས་ང་བཞག་ན་ངས་དེ་འདྲ་བྱེད་ས་རེད་ད། ང་བྱེད་ས་ཁྱོད་རང་བཞག་དགོས་རེད་ད། དེ་འདྲ་བྱེད་ཀྱི་རེད་བ། དེ་འདྲའི་ངོས་ནས་དཔྱད་པ་དང་བསམ་བློ་དབྱེ་ཞིབ་བྱེད་མཁན་བྱུང་ན་དེ་ཚོའི་རིགས་ལ་གློ་བུར་སྨྱོ་བྱེད་ན་ཚ་དེ་ཡོང་གི་མ་རེད་ཅེས་གསུངས་འདུག་གཅིག་ད་དུང་ཡན་ལག་བརྒྱད་པ་ལ་ག་རེ། དབང་པོའི་དོན་ནི་རབ་གསལ་བ། དེ་བཞིན་བློ་དང་ཡིད་གསལ་བ་ཟེར་འདུག་བ། ཨ་ནི་ལུས་ཟུངས་ཐ་མལ་པར་གནས་པ། སྨྱོ་བྱེད་དང་ནི་ཚད་མ་ཡིན་ཟེར་འདུག་དབང་པོའི་དོན་དངོས་ཟེར་ན་མིག་གིས་ལྟ་ཡག་ང་ཚོ་དོན་ལྔ་སྣོད་དྲུག་ག་ས་དེ་དབང་པོ་ལྔ་ཡོད་རེད་བ། དབང་པོ་ལྔའི་བྱེད་ལས་དེ་ཚུལ་བཞིན་བྱས་མང་མ་དྲགས་ཉུང་མ་དྲགས་རེད་བ། དེ་བརྟག་དཔྱད་བློ་དང་ལྡན་པ་ཅིག་དེ་བྱས་ན་ཁོ་རྒྱུན་ལྡན་རང་བཞིན་དེ་ག་རེད་བ། དེ་བཞིན་བློ་དང་ཡིད་གསལ་བ། ད་ག་ནང་བཞིན་གྱི་བསམ་བློ་བཏང་སྟངས། བསམ་བློ་བཏང་ཕྱོགས་འདི་ནང་ལ་དྲུག་པ་ཡིད་ཀྱི་རྣམ་པར་ཤེས་པ་ལ་ད་ཅང་དཔྱད་པ་བྱེད་དགོས་རེད་བ། འོ་དེ་དེ་རེད་ཤག་གཉིས་རེད་ཤག་གསུམ་རེད་ཤག་བདེན་པ་རེད་ཤག་ལ་ཤོར་བ། དེ་མེད་པས་ན་ནི་ད་ལྟ་བརྩེ་དུང་གི་ཐོག་ནས་ཧ་ལམ་མ་སོ་ད་ལྟ་ཨེམ་ཆི་ལགས་དེ་གི་སོང་དེའི་ཡོན་ཏན་མང་དུ་མཐོང་འདུག་བ། བརྩེ་དུང་ཐོག་ནས་ཁྱེད་རང་མ་གཏོགས་མ་མཐོང་འཛམ་གླིང་ནང་ལོགས་ལ་ཁྱོད་རང་མ་གཏོགས་མི་འདུག་ཟེར་ནས་ཡོད་རེད་བ། ད་དེ་གཞན་ཅིག་ཡོད་པ་དང་ཐབས་ལམ་གཞན་དག་ཅིག་ཡོད་པ་ལྟ་བུ་ཁོ་བསམ་བློ་ཐོངས་རོགས་ནས་བཤད་ན། ཁྱེད་ད་དེའི་ཡོན་ཏན་མང་དུ་མཐོང་དེ་ད་ལྟ་འདི་ནང་ལོགས་གཅིག་པ་གཅིག་རྐྱང་རེད་ཤག་ཨ་ནི་བརྩེ་དུང་ཐོག་ནས་ཡོང་ཡག་ཅིག་ཆབ་སྲིད་ཐོག་ནས་ཡོང་ཡག་ཅིག་དཔལ་འབྱོར་ཐོག་ནས་ཡོང་ཡག་ཅིག་རོ། ད་སོ་སོ་གི་འགྲན་བསྡུར་ཐོག་ནས་འགྲན་རྩོད་ཐོག་ནས་ཡོང་ཡག་ཅིག་འདུག་བ། འོ་དེ་ཚོ་ཚང་མ་བརྟག་དཔྱད་བློ་ཁེངས་བྱས་ན་ཨ་ནི་དཀའ་ལས་ཁག་པོ་རེད་དོ། བྱས་ན་དེ་ཚོ་རིགས་དེ་ཚོ་དེ་བྱས་དེ་ཚོ་ལུས་ཟུངས། གཟུགས་པོའི་དོན་ལྔ་སྣོད་དྲུག་དང་གཟུགས་པོའི་ཤ་དང་ཁྲག་མང་ཡོད་རོ་རྒྱུན་ལྡན་བྱེད་རོ་བ། ལུས་ཟུངས་ཐ་མལ་པར་གནས་པ་ཟེར། ད་དེ་རླུང་མཁྲིས་པ་བད་ཀན་གསུམ་ད་ཟས་སྤྱོད་འདུག་བ། ཟས་སྤྱོད་མང་དྲགས་ན་ལུས་ཟུངས་གཞན་དག་འགྲོ་གི་རེད་བ། ཉུང་དྲགས་ན་ཡང་སྐམ་ཡང་གཞན་དག་འགྲོ་གི་རེད་བ། ད་ལུས་ཟུངས་འདུག་རྒྱུན་ལྡན་ནང་བཞིན་བསྡད་པ་ཡིན་ན། ཐ་མལ་པར་གནས་པ་ཡིན་ན་ན་ཚ་མ་ཡིན་པར་གནས་པ་ཡིན་ན་འདི་ལ་སྨྱོ་བྱེད་ཀྱི་ནད་ཡོང་གི་མ་རེད། ད་མི་དེ་ཚད་ལྡན་རེད་ཤག་ཚད་ལྡན་བསྡད་ཐུབ་ཀྱི་རེད་ད་ཟེར་གྱི་འདུག་ད་མཐའ་མ་འདི་ལ་ཡང་ད་རྣམ་པ་གཉིས་ད་ད་ལྟ་ནད་འདི་དང་འབྲེལ་བའི་ཐོག་ནས་ད་མང་ཚོགས་ལ་ཡང་དམིགས་བསལ་གྱི་ལམ་སྟོན་གནང་ཡ་ཡོད་པ་རེད་ཤག་ན་སྐར་མ་གཅིག་གཅིག་ནང་འདུས་པའི་ཐོག་ནས་གསུང་རོགས་གནང་། དང་པོ་འདི་ལ་ཡང་སྨན་རམས་པ། སྐར་མ་གཅིག་འདི་རེད། ད་ལྟ་ང་ཚོའི་འགྲེལ་བ་ནང་ལོགས་ལ། བཅད་ཤེས་དང་མི་ལྡན་པའི་སྨྱོ་བྱེད་དང་གསུང་གི་རེད། ད་ལྟ་ང་ཚོའི་སྨྱོ་བྱེད་ནད་ལས་དེ་བཅད་ཤེས་དང་མི་ལྡན་པ། བཅད་ཤེས་ལས་དུ་ལས་ཞིབ་འཇུག་བྱེད་ཀྱི་བློ་མེད་པའམ་ཞིབ་འཇུག་བྱེད་ཀྱི་བློ་ནི་མ་འདང་བའི་རྐྱེན་བྱས་ནས་ནི་སྨྱོ་བྱེད་ཆགས་ཀྱི་ཡོད་ཟེར་དུས། ལས་ཀ་ག་རེ་བྱེད་པ་ཡིན་ན་རེད། གཅིག་གནས་ཚུལ་ག་རེ་བྱུང་བ་ནི་འདི་ལ་བཅད་ཤེས་ཞིབ་འཇུག་ཡག་པོ་བྱེད། འདི་གཅིག་རེད། དེ་ནས་སློབ་དཔོན་ཕག་རྒོད་ཀྱིས་ད་ལྟ་གསུངས་ཤིག་འདུག་བ། འདི་ཅི་གསུངས་ཡོད་རེད། ག་རེ། ད་དྲན་མ་སོང་། སློབ་དཔོན་ཕག་རྒོད་ཀྱི་གསུང་འདི་དྲན་མ་སོང་། ད་དེ་ནས་སློབ་དཔོན་ཞི་བ་འཚོ་གིས་འདི་གསུང་གི་འདུག་བ། སོ་སོའི་ཅིག་སྤྱི་ཚོགས་ནང་ལོགས་ལ་ཁོང་ཁྲོ་ཤུགས་ཆེན་པོ་ལངས་པ་དང་། དེ་ནས་གཞི་གང་ཞིག་ལ་སེམས་པ་ཧ་ཅང་ཆགས་སོང་ན་དེ་དུས་ཏོག་གཟབ་གཟབ་བྱེད་གསུང་གི་འདུག་བ། དེ་དུས་གཟབ་གཟབ་བྱེད། ལམ་སང་སྐད་ཆ་མ་བཤད། ལམ་སང་ལས་ཀ་མ་བྱེད་ཟེར་ཞིག་འདུག་བ། འདི་ཅིག་གལ་ཆེན་པོ་འདུག་གཅིག་ད་ལྟ་ད་ངས་ཞུ་ཡས་དེ་སེམས་ཆུང་ཆུང་མ་བྱེད་ཟེར། ད་དེ་ངས་ཏན་ཏན་གསལ་པོ་ཞུ་གི་ཡོད། སེམས་ཆུང་བ་ལ་བདེ་བ་མེད། བདེ་བ་མེད་ན་སྡུག་བསྔལ་མང་ཟེར་གྱི་འདུག་སེམས་པ་ཆུང་ཆུང་བྱས་ན་སེམས་པ་ཆུང་ཆུང་བྱེད་མཁན་དེ་ལ་ག་བ་ཡིན་ན་གྱོང་རག་བསྡད་ཡ་གཅིག་དང་། དེ་ནས་དེའི་རྐྱེན་བྱས་ནས་ནི་སེམས་པ་ཆུང་ཆུང་བྱས་ནི་དེ་གི་སྡུག་བསྔལ་མང་པོ་འདུག་བྱས་ནི་ག་ལེ་ག་ལེ་ག་ལེ་འདུག་འདུག་འདུག་བསགས་བྱས་ནི་ཌི་པི་རེ་ཤན་དང་ཡིད་ཞུམ་པའི་ན་ཚ་དེ་འདྲ་ན་འགྲོ་བསྡད་པ་དེ་འདྲ་ཏན་ཏན་ཡོང་གི་འདུག་བ། དེ་གཅིག་ཞུ་ན་བསམ་སོང་། དེ་ནས་གཅིག་ད་ལྟ་འདི་ཅི་ཡོད་རེད། དང་པོ་ཡིད་འཇུག་བུ་གའི་ལམ་སེལ། དང་པོ་ཡིད་འཇུག་བུ་གའི་ལམ་སེལ་ཕྱིར། བསྐུ་མཉེ་ལུམས་བྱ་གསུང་ཡ་ཞུ། ད་འདི་དངོས་གནས་གལ་ཆེན་པོ་རེད། འདི་ག་རེ་ཞུ་གི་ཡོད་ཟེར་ན། ང་ཚོའི་གསོ་བ་རིག་པའི་གཞུང་གི་འགྲོ་སྟངས་བྱས་པ་ན་མར་རྙིང་པ། མར་ལོ་གཅིག་ལོན་པའི་མར་རྙིང་པ་དེ་གི་ཡིན་གཅིག་མིན་གཅིག་ཟ་དགོས་མ་རེད། དེ་དེང་སང་འདི་གི་བསྐུ་མཉེ་བྱས་ན་འགྲིག་རེད་བ། མ་སཱཇ་ལབ་འདུག་བ། དེ་གི་ཏན་ཏན་བསྐུ་མཉེ་བྱས་པ་ཡིན་ན་དེ་མ་སཱཇ་རིགས་དང་དེ་ཚོ་ཡང་སེ་ཡང་སེ་དུ་བསྟེན་པ་ཡིན་ན་དེ། མར་རྙིང་པ་དེ་བྱེད་ལས་ཤེས་ཡོང་དུས་ལ་ལས་གཏོང་བྱེད་ལ་ནི་ས་ད་བཏགས་སྟ་ན་རོ་སྟོ་ང་སྟོང་བྲིས་འདུག་བ། ད་ས་ད་བཏགས་སྟ་ན་རོ་སྟོ་ང་སྟོང་ཟེར་དུས་ད་ཞེ་པོ་མར་རྙིང་པ་དེ་གི་ད་གཟུགས་པོ་ལ་ཞེ་པོ་ཕན་གྱི་ཡོད་པ་ཅིག་དཔེ་བརྒྱ་ཆ་མཐོ་པོ་ཅིག་ཤེས་ཡོང་གི་རེད་བ། དེ་བྱེད་དུས་བསྐུ་མཉེ་བྱེད་དེ་གལ་ཆེན་པོ་འདུག་དེ་ཅིག་ཞུ་ན་བསམ་སོང་། འོ་དེ་འདྲ་ཞུ་ཡ་ཡིན། ད་གང་ཅི་སྤྱི་ཚོགས་ནང་ལ། ལགས་སོ། དེ་ཐོག་ལ་ཡ་ག་ནས་གསུང་ཡ་ན་ཐ་མ་དེ་ལ། ཨོ་ད་དེ་ད་སྤྱི་ཚོགས་ནང་ལོགས་ལ་ནམ་རྒྱུན་རྒྱུན་ལྡན་ང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་ངས་དང་པོ་ཞུ་ཡ་ཁ་སང་དོགས་ཟོན། ག་དུས་ཡིན་ནའི་དོགས་ཟོན་བྱེད་དགོས་འདུག་ཟེར་བ། ག་རེ་ནས་ཡོང་སྲིད་པ་རེད་བསམ་བསམ་བསམ་བཏང་ཟེར་དེའི་སྔོན་ནས་གྲ་སྒྲིག་བྱེད་ཡ། ག་རེ་ལས་ཀ་ག་ནས་ངོས་ནས་གྲ་སྒྲིག་བྱ། ད་དེའི་ནང་ལོགས་ལ་མགོན་པོ་ཀླུ་སྒྲུབ་ཀྱིས་དེ་འདྲ་གསུངས་ཤག་སྤྱོད་པ་རྣམས་ནི་བག་ཡོད་བྱ། བག་མེད་རྒྱུན་དུ་སྤང་བར་བྱ། གླང་ཆེན་སྨྱོན་པ་ལྟ་བུར་ནི། ནམ་ཡང་བྱ་བ་མ་ཡིན་ནོ་ཟེར་གསུངས་འདུག་བྱས་ཙང་ག་དུས་ཡིན་ནའི་སྤྱོད་པ་སོ་སོའི་སྤྱོད་པ་རེད་རེད་བ། སོ་སོའི་ད་སྤྱོད་པ་མར་སྐད་ཆ་བཤད་སྟངས་བསམ་བློ་འཁྱེར་སྟངས་རེད་བ། ཚང་མ་དངོས་གནས་དོགས་ཟོན་བྱས་བག་ཡོད་བསྟེན། རེད་བ། བག་ཡོད་བསྟེན་སོང་ན་རྗེས་མ་གནས་ཚུལ་ཞིག་ལྷག་ཡིན་ནའི་ཁོ་དེ་སང་ཧང་སང་སང་ཧོན་ཐོར་དུ་བྱེད་དགོས་ཡོང་མ་རེད་བ། ཁོ་ག་དུས་ཡིན་ནའི་དང་པོ་ནས་གྲ་སྒྲིག་བྱས་ཡོད་རེད་བ། གཅིག་བྱས་ད་དེ་ཁོ་བག་མེད་རྒྱུན་དུ་སྤང་བར་བྱ། ད་བག་མེད་དེ་ཁོ་ན་སྤྱོད་ལམ་བག་མེད་རེད། ད་སྤྱོད་ལམ་མེད་པའི་ག་ས་ག་ལ་འགྲོ་ཡ་རེད་རེད་བ། སེམས་པ་བསམ་གཏན་ཚང་མ་ལ་འགྲོ་ཡ་གལ་ཡོད་མ་ཁོ་དཔྱད་པ་བཏང་དགོས་རེད་བ། ཨ་ནི་ཟ་ཡིན་ནའི་ད་ག་རང་རེད། ཟས་སྤྱོད་གཉིས་རེད་བ། སྐད་ཆ་བཤད་སྟངས་ཡིན་ནའི་རེད། ཁོ་རྒྱུ་མཚན་བསམ་སྟངས་རེད་བ། གལ་སྲིད་འདི་བཤད་སོང་འདི་འགྲིག་ས་མ་རེད། ད་འདི་བཤད་སོང་བཤད་རུང་ང་རེད་དོ། འདི་བྱས་རུང་ང་རེད་དོ། འདི་ཕན་གནོད་ཡོང་གི་འདུག་བསམ་བསམ་ཞོར་རེད་བ། འོ་འདི་བྱས་རེད་བ། བག་ཡོད་རྒྱུན་དུ་བསྟེན་པར་བྱ། ད་འདི་དཔེ་འདི་ལ་གླང་ཆེན་སྨྱོན་པ་ལྟ་བུར་ནི་གསུངས་ཟེར་བ། ནམ་ཡང་བྱ་བ་མ་ཡིན་ནོ། ད་གླང་ཆེན་སྨྱོན་པ་ལྟ་དང་། ག་ས་ག་འགྲོ་བསྡད་ཡོད་རེད། གང་བྱུང་མང་བྱུང་བྱས་ཡོད་རེད། ལྕགས་ཚང་མ་བྱས་ཡོད་རེད་བ། དེ་ལྟ་བུ་རེད། དེ་ནམ་ཡང་དེ་བྱ་བ་མ་ཡིན་ནོ། ག་དུས་ནས་བྱེད་རྒྱུ་ཡོད་མ་རེད། དེ་འདྲ་སོང་ཙང་། ང་ཚོའི་སྤྱི་ཚོགས་ནང་ལོགས་ལ་ད་ཨེམ་ཆི་ལགས་གསུངས་པ་རེད། སེམས་ཆུང་། ཉམ་ཆུང་། རེད་བ། སོ་སོ་ཉམ་ཆུང་དེ་ད་ཡག་པོ་རེད་རེད་བ། ཡིན་ནའི་གནས་ཚུལ་ཅིག་དང་པོ་ནས་ག་རེ་ཟེར་དགོས་རེད། ཡོང་དེ་ཡིད་ཆེས་ཆེ་དྲགས་ནས་ཡོང་ཤག་ཤག་དང་ཡིན་ཤག་ཤག་བརྩིས་རེད་བ། དང་པོ་ནས་ཅིག་དེ་དེ་འདྲ་ཡོང་སྲིད་པ་རེད་ལབ་ཞིག་འདུག་བ། ལྡོག་ཕྱོགས་བྱས་ནས་ད་དེ་ལས། དང་པོ་ནས་ག་ཟེར་ཡ། དོགས་ཟོན་བྱས་མེད་པའི་དུས་དེ་ནས་ཨ་ནི་རྗེས་ལ་གནས་ཚུལ་ལྷག་འདུག་ཟེར་ནས་ཨ་ནི་གཞི་ནས་དེ་ཁྱད་མཚར་ཆགས་འོང་འདུག་ཨ་ནི་ཅིག་སྐད་ཆ་མ་བཤད་མིག་ལོག་བཏང་ངས་རེད་བ། བྱས་ཙང་དེ་ཚོའི་རིགས་དང་དང་པོ་ནས་དོགས་ཟོན་དེ་ག་དུས་ནས་བསྟེན་རོགས་བྱེད། བག་ཡོད་བསྟེན་རོགས་བྱེད་ཞུ་བ་ཡིན། རྣམ་གཉིས་ཀ་ཐུགས་རྗེ་གནང་། ཞུ་ཆོག་ད་གིན་ངས་ཚིག་མ་དྲན་པ་དེ་རེད། ད་ལྟ་སློབ་དཔོན་ཕ་རྒོད་ཀྱིས་ཤེས་རབ་ཀྱི་བློ་དང་ལྡན་པ་བྱེད་ཤིག་ཨང་འདི་རེད། དང་པོ་དེ། ཤེས་རབ་ཀྱི་བློ་ཟེར་ན་ད་གིན་ཞུས་པ་ནང་བཞིན་རེད། ཤེས་རབ་ཀྱི་བློ་དང་ལྡན་པ་བྱེད་ཨ། དེ་ནས་བློ་བརྟན་པོ་བྱེད་ཨ་གསུང་གི་འདུག་ཨ། སེམས་དེ་བརྟན་པོ་བྱེད། ཤེས་རབ་ཀྱི་བློ་དང་ལྡན་ཞིང་། དགའ་བ་དང་ལྡན་པ་བྱེད་ཨ། དགའ་བ་དང་ལྡན་པ་ཟེར་དུས། སྤྱིར་བཏང་ནམ་རྒྱུན་སྤྱི་ཚོགས་ནང་བསྡད་དུས་ཧ་ཧུ་ཅིག་སྐད་ཆ་བཤད་ཕར་ཚུར་གུ་ཡངས་པོ་བྱས་ནས་བསྡད་ཨ་གསུང་གི་ཡོད་རེད་བ། དགའ་བ་དང་ལྡན་པ་བྱེད་དེ་གཅིག་གསུང་གི་འདུག་གཅིག་ད་ལྟ། གནས་ཚུལ་སོ་སོ་ལ་རྐྱེན་ངན་པ་འཕྲད་པ་དང་མི་གིས་བརྙས་བཙལ་བ་ལ་སོགས་པ་དེ་འདྲའི་བྱུང་བའི་དུས་ཚོད་དེ་ལ་ཨ་ནི་གཟབ་གཟབ་བྱེད་ཨ་གསུང་གི་འདུག་ཨ། གཞན་གྱིས་བརྙས་པ་ལ་སོགས་པ་བྱུང་བ་དེའི་སྐབས་ལ་ནི་ཅིག་བློ་བརྟན་པོ་བྱེད་ཨ། གཟབ་གཟབ་བྱེད་ཨ། རིག་པ་སྒྲིམ་ཤོག་གསུང་གི་འདུག་ཨ། འདི་བཞི་དེ་དཔེ་མི་སྲིད་པའི་གལ་ཆེན་པོ་གཅིག་འདུག་ད་ད་ལྟ་སློབ་དཔོན་ཕ་རྒོད་ཀྱིས་གཞན་གྱིས་བརྙས་པ་ལ་སོགས་པ་ཟེར་ཏེ་གཞན་ཟེར་ཏེ་ད་སྔོན་མའི་སྤྱི་ཚོགས་ལ་ཏན་ཏན་མི་གིས་བརྙས་བཙལ་ཡ་ད་དེ་འདྲ་ཡིན་སྲིད། ད་དེང་སང་དུས་ཚོད་ལ་ཏན་ཏན་ད་ཕེ་སི་བུག་ནང་དེ་ནས་ཡུ་ཊུབ། དེ་ནས་ཨིན་སི་ཊ་གྷི་རམ། དེ་ནས་གཅིག་འདུག་ཨ། ད་སྤྱི་ཚོགས་ནང་ལོགས་ལ་ད་དྲ་རྒྱ་ནང་འདྲ་མ་འདྲ་ཡོང་དུས་ལ་ང་ཚོ་དེའི་གཡོག་པོ་ཆགས་བྱས། དེའི་སྐབས་ལ་དེ་ནས་བློ་བརྟན་པོ་བྱེད་མ་ཐུབ། དེ་ནས་ཤེས་རབ་ཀྱི་བློ་དེ་བེད་སྤྱོད་བྱེད་མ་ཐུབ། དེའི་རྐྱེན་བྱས་ནས་ནི་སོ་སོ་སྙིང་རླུང་འཁྲུག་ཡོང་ཡ་དང་དེ་འདྲ་ཡོང་གི་འདུག་ཨ། དེ་གཅིག་རེད། ད་ད་ལྟ་སྨྱོ་བྱེད་ནད་ཟེར་དེ་རྒྱུ་རྐྱེན་གཙོ་བོ་དེ་ད་ལྟ་ང་ཚོའི་གཞུང་ནང་ལོགས་ལ་རྒྱུ་དེ་ལ་ཉེ་རྒྱུ་རིང་རྒྱུ་གཉིས་བཤད་ཀྱི་འདུག་ད་གོང་ད་དེ་གོང་ནས་ང་མ་དྲན་པ་རེད། ཉེ་བའི་རྒྱུ་དང་རིང་བའི་རྒྱུ། ཉེ་བའི་རྒྱུ་ལབ་དུས་དེ་རེད། ད་དེ་གི་ནུས་པ་དེ་མགྱོགས་པོ་མགྱོགས་པོ་ཐོན་ཐུབ་ཡ་གི་རྒྱུ་དེ་ལ་ཉེ་རྒྱུ་བྱས། ཉེ་རྒྱུ་དེ་དེ་སོང་ཤག་སྙིང་སྟོབས་ཞན་པ་དེ་ཉེ་རྒྱུ་བཞག་ཡོང་གི་འདུག་དེ་བྱེད་དུས་ག་དུས་ཡིན་ན་ང་ཚོ་སྙིང་སྟོབས་ཞན་པ་དེ་ལ་བསམ་བློ་བཏང་དགོས་ཡ་གལ་ཆེན་པོ་འདུག་སྨྱོ་བྱེད་ཀྱི་ནད་མ་ཡོང་ཡ་ཆེད་དུ། དེ་ནས་རིང་རྒྱུ་དེ་ལ་མི་གཞན་གྱིས་བརྙས་བཙལ་བ་ལ་ད་ཁོང་ཁྲོ་ལངས་པ་ལ་སོགས་པ་དེ་ཚོ་གྲས་དེ་རིང་རྒྱུ་ལ་བཞག་ཤག་དེ་བྱེད་དུས་དེའི་ཐོག་ལ་བསམ་བློ་བཏང་དགོས་ཡ་གལ་ཆེན་པོ་འདུག་དེ་ནས་སྨྱོ་བྱེད་ཀྱི་ནད་དེའི་རྒྱུ་རྐྱེན་གཙོ་བོ་དེ་ད་ག་རང་རེད་ཤག་མཐར་ཐུག་ན་ལེགས་ཉེས་བླང་དོར་འབྱེད་པའི་བློ་ཟེར་ན་རེད། ཡང་ཅིག་མིན་ན་ཤེས་རབ་ཀྱི་བློ་དང་ལྡན་པ་བྱེད་མ་ཐུབ་པ་དེའི་ཉེར་ལེན་ལ་བརྟེན། དེ་ནས་དེའི་ཡོན་ཏན་མང་དུ་བསམ་བློ་བཏང་ཡ་དང་དེ་ཚོའི་རིགས་རྐྱེན་བྱས་ནས་ནི་སྨྱོ་བྱེད་ནད་ཡོང་གི་འདུག་དེ་སོང་ཙང་ནི་དེ་གཅིག་ངེས་པར་དུ་བསམ་བློ་བཏང་ཐུབ་པ་བྱེད་རོགས་བྱེད་ཟེར་དེ་ཞུ་ཡ་ཡིན། ཐུགས་རྗེ་གནང་། མཚམས་འདི་ནས་ད་དེ་རིང་གི་གླེང་མོལ་གྱི་ལས་རིམ་འདི་ད་ག་མཇུག་སྒྲིལ་གྱི་ཡིན། གོང་གི་ང་ཚོ་བགྲོ་གླེང་ཞུ་ཡས་ཀྱི་བརྗོད་གཞི་འདི་སྨྱོ་བྱེད་ཀྱི་ནད་ཟེར་ཡ་འདི་གསོ་བ་རིག་པའི་ཐོག་ནས་ཅིག་ངོས་འཛིན་ག་འདྲས་གནང་གི་ཡོད་མེད་དང་། ད་ག་ནང་བཞིན་འདི་ལ་ཡ་ད་ཅིག་སྔོན་འགོག་ག་འདྲས་ཞིག་བྱེད་དགོས་ཀྱི་ཡོད་མེད་དེ་ཚོའི་ཐོག་ལ་ཡ་སྨན་རམས་པ་བསོད་ནམས་ངག་དབང་སྦྱིན་པ་ལགས་དང་ད་ག་ནང་བཞིན་སྨན་རམས་པ་སྐྱིད་ལུས་ལགས་གཉིས་མཉམ་དུ་ལ་ཡ་འདུག་སེ་བྱས་བགྲོ་གླེང་ཞུས་པ་ཡིན། རྣམ་པ་གཉིས་ཀ་ལ་ཡ་ཐུགས་རྗེ་གནང་ཞུ་ཡ།